བསྟན་པའི་ལེའུ་གང་ཟེར་ཟེར་ན་གནས་ནང་བཤད་དགོས། ད་དེ་འདྲ་མངོན་པ་མཛོད་ནང་བཤད་མཁན་ཚོ་པོ་ཏི་རེ་རེ་ཟེར་ཆགས་འགྲོ་གི། དེ་ཡིན་དུས་གང་དེ་ལྟ་བུ་རྒྱ་ཆེན་པོ་རེད་དེ། ད་མདོར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ཟེར་ན་ཕ་ཤི་བའི་ཐོག་ལ་མ་ཤི་བ་ལྟ་བུ། འོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་ལྟ་ང་རང་ལ་འདི་ཁང་པ་དེ་སྐྱིད་པོ་ཡིན་ཟེར། བར་སྐབས་ཅིག་འདི་ཁང་པ་ལ་བརྟེན་ནས་ཅིག་མེ་ཤོར་བ་འགྲོ་བ་ལ་སོགས་པ། འདི་ཁང་པ་ལ་བརྟེན་ནས་ཁ་མཆུ་ཤོར་བ། འདི་ཁང་པ་དེ་ང་སྡུག་འདི་ཁང་པ་དེ་མེད་ན་ང་སྡུག་བསྔལ་དེ་ཡོང་ས་མེད་བསམ་གྱི་འགྲོ་ཅིག་ད་ལྟ་མིག་གིས་མ་མཐོང་ན་ཡང་ད་དཔེར་ན་འདི་དྲིལ་བུ་དེ་ང་ད་ལྟ་ཡག་པོ་ཞིག་ཡོད། ད་ལྟ་རྐུན་མ་གིས་རྐུ་རུ་འདི་ཆག་འགྲོ་ཙང་ཡང་འདི་ལ་བརྟེན་པའི་ང་སེམས་ལ་སྡུག་བསྔལ་མང་པོ་ཞིག་བསགས་འོང་། དེ་ཚོ་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ལྟ་བདེ་བོ་ཡིན་ཟེར་སྐྱིད་པོ་ཅིག་བསྡད་དེ་ན་ཚ་མི་ཚ་ཟེར་མེད། གློ་བུར་ཙམ་གྱི་ཅིག་ང་རང་ཚོ་རྐྱེན་ངན་པ་གི་ཁྲག་ཤེད་མཐོན་པོ་འདྲ་བོ་དང་བྷ་ལཌ་པེ་ཤར་འདྲ་བོ་ཧར་ཨེ་ཊེག་འདྲ་བོ་དེ་འདྲ་ཅང་ལམ་སང་ང་ན་ཚ་ཆེ་བོ་ཅང་དེ་ཚོ་ཐམས་ཅད་སྡུག་བསྔལ་མི་མཐོང་བ་གབ་ན་གནས་བསྡད་པ། མི་མཐོང་བ་རེད། ཡོད་ཡོད་རེད། སྡུག་བསྔལ་ད་ལྟ་མེད། ཧོབ་དེ་ཀ་ར་འདི་རུ་འབྱུང་རྒྱུ་གློ་བུར་རྒྱུ་མེད་རྐྱེན་མེད་དུ་འབྱུང་རྒྱུ་ཡོད་མ་རེད་དེ། རྒྱུ་རྐྱེན་ཡོད་རེད་དེ་ཧ་གོ་མི་འདུག་བ། དཔེར་ན་རེ་རེ་རྩ་ནས་ན་རྒྱུ་མེད་དེ་ག་ཡག་པོ་ཅིག་ཧོབ་དེ་ཀ་ན་ཚ་ན་ཤི་འགྲོ་ངེས་དེ་འདུག་བ། དེ་ཚོ་རྒྱུ་མཚན་ཅི་རེད་ཟེར་ན་ཚ་གཏན་ནས་མེད་པ་མ་རེད་དེ། ན་ཚ་གབ་ལ་བཤད་ནས་བསྡད་དོ། མ་མཐོང་བའི་ཚུལ་དུ་བསྡད་དོ། དེ་ཚོ་ཐམས་ཅད་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ནམ་ཡང་ཧ་གོ་རྒྱུ་ཡོད་མ་རེད། ད་ལྟ་ཡོང་དགོས་ན་སང་ཉིན་ཡོང་དགོས་ན་གནངས་ཉིན་ཡོང་ཧ་གོ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་སྡུག་བསྔལ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་ན་ད་ལྟ་སྐྱིད་པོ་ཡིད་འགྲོ་ལ་ད་ལྟ་སྡུག་པོ་ད་ལྟ་ཅིག་ཡག་པོ་ཡིན་ཟ་བོ་ཡིན་ཟེར་གི་ཟེར་དེ་ཁོ་རང་གནས་སྐབས་ཕར་འགྱུར་འགྲོ་དུས་གང་ལ་སྡུག་བསྔལ་གྱི་གནས་སུ་འགྱུར་འགྲོ་བ་དེ་ལ་དེ་ནི་འགྱུར་བའི་སྡུག་བསྔལ་ཟེར། ད་དེ་ཚོ་ཐམས་ཅད་ཉག་ཉོག་མང་པོ་བཤད་རྒྱུ་དེ་ནི་ཁམས་གསུམ་འཁོར་བ་ཐམས་ཅད་ནི་སྡུག་བསྔལ་གྱི་རང་བཞིན་རེད་ཟེར་གུ་རུ་རིན་པོ་ཆེ་གིས་གསུངས་འདུག་ཨ། འཁོར་བ་ཁབ་ཀྱི་རྩེ་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་ཟེར། མི་གཙང་ཁྲོད་ན་དྲི་ཞིམ་མེད། འཁོར་བའི་གནས་ན་བདེ་བ་མེད་ཟེར། འཁོར་བའི་གནས་ལ་བདེ་བ་རྩ་ནས་ཡོད་མ་རེད་དེ། དེ་ནི་སྐྱིད་པོ་རེད་མཛེས་པོ་རེད་མཐོང་དེར་དེ་རང་རང་ས་ས་ལ་ས་ལན་གཅིག་ལྟ་བསྡད་ཀྱི་ཡོད་ན་དེ་སྡུག་བསྔལ་དཔེ་མི་སྲིད་པ་རེད། དཔེར་ན་དགེ་འདུན་ཆོས་འཕེལ་གསུངས་འདུག་བ། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ། ཐོབ་ན་རང་རང་སྐབས་ཀྱི་སྡུག་བསྔལ་རེད། འདུག་དེ་ར་ཚེ་ཁོ་སྐྱིད་པ་ཙམ་གྱི་རེད། ཁོས་དེ་ན་ཨ་ཚེ་ཁོ་ཡག་ལ་ཁོ་ཡག་ལ། རང་རང་ག་ལེའི་ནང་ལ་འཛུལ་ནས་སྐད་ཆ་ཕར་སྙིང་གཏམ་ཅིག་བཤད་ག་བྱས་ན་དེ་ནས་མིག་ཆུ་གཏོང་གི་གཏོང་བཤད་ག་བྱེད་ག་བྱེད་འཐུང་ཆ་རེ་འཐུང་གི་འདུག་ད་ང་འདི་འདྲ་སྡུག་པོ་བྱུང་ཟེར་ཐམས་ཅད་བཤད་རྒྱུ་ཡོད་རེད། དེ་ཡིན་དུས་ད་ལྟ་འདི་ལ་ད་ལྟ་ཐམས་ཅད་མཛེས་མཛེས་ཡག་ཡག་ཞེ་པོ་འདུག་ན་ནིང་གཞེས་ནིང་གང་ང་རང་ཚོ་བལ་ཡུལ་ལུང་པ་ལ་སི་ཊི་ཝིན་སེ་ཝེ་རིན་ཅིག་ཟེར། ད་དེ་ངས་དབྱིན་ཇི་གི་ཧི་རོ་དེ་ཅིག་མིང་ཤེས་ཀྱི་མེད་ད། ཁོ་སྤྲུལ་སྐུ་འདྲ་བོ་ཅིག་བླ་མ་ར་ཅག་བལ་ཡུལ་ལ་དཔེ་རྫིག་པོ་ཅིག་ཐམས་ཅད་ཁོ་ལ་ཅིག་མི་ཐམས་ཅད་ཁོའི་དྲུང་ཡིག་ལ་འགྲོ་རྒྱུ་ཡོད་རང་ཨ་མི་རི་ཀ་ལ་ཅིག་འགྲོ་རྒྱུ་ཚོ་དེ་རེ་རེ་དེ་ནས་དྲུང་ཡིག་བྱས་ནས་ཡིན་ན་རེ་རེ་ཞབས་ཕྱི་བྱས་ནས་དྲུང་ཡིག་དང་པ་སེ་དེ་ཁ་ཤས་བི་ཟ་རག་ཡིན་ས་རེད། བླ་མ་དེ་ཚོ་ནི་ཁོའི་ཞབས་ཕྱི་ལ་འགྲོ་རྒྱུ་ཨེ་རག་མ་རག་ག་བ་འདུག་དེ་ག་དེ་འདྲ་སྐྱིད་པོ་འདུག་ཟེར། ཁོ་འདིར་སླེབས་ས་དེ་ང་ཚོ་མཁན་པོ་དཀོན་མཆོག་འོད་ཟེར་ཁོའི་ཡུལ་ལ་དགེ་རྒན་བྱས་འདི་ཕེབས་དང་ཨོ་ཁོ་དེ་ལ་ཁོ་ལ་ཁོ་འདྲ་བོ་སྡུག་བསྔལ་ཆེ་མཁན་མི་སུ་བྱེད་མི་འདུག་ཟེར། དགོང་དག་བེར་དང་ལྕགས་ཞལ་འགྲངས་སུ་རྒྱབ་བར་སྐབས་ཀྱི་ནི་ཁོ་རང་ངུ་ངལ་སྡུག་པོ་ག་འདྲ་འདུག་ལྟོས་དང་ད་ཟེར་ཟེར་གི་འདུག་ག་གང་ཞིག་ཧ་གོ་བ་ར་ཁོ་ནི་དབྱིན་ཇི་སྐད་བཤད་མ་རེད་ད། ཁོ་ནི་ཁ་ངལ་མཚན་གང་གཉིད་མི་བྲོ་ད་ནི་ཁོ་ར་དཔེ་ཅིག་ཕྲག་དོག་ཞེ་སྡང་ང་རྒྱལ་གྱི་ཕར་དངོས་གནས་ཀྱི་སྒམ་པོ་ཕུ་ཆེ་བོ་རྒྱབ་གས་འགྲོ་འགྲོ་འདྲ་ཅིག་འདུག་ཟེར། སྡུག་བསྔལ་དེ་འདྲ་ཅིག་འདུག་ཟེར། དེ་དུས་གང་ལ་བོད་པ་ཐམས་ཅད་ནི་ཁོ་སྐྱིད་པོ་ཞིག་རེ་རེ་ཁོ་ལ་ཕྱག་དབང་ཞུ་ས་མི་འབྱོར་སྐབས་དེ་རེ་རེ་དེ་ནི་ཁོ་ར་ཕར་ཞལ་ཏ་མ་བྱེད་རྒྱུ་མ་འབྱོར་བ་དཀའ་ལས། རེ་རེ་དེ་ནི་ཁོ་ར་སེ་ཀེ་ཊ་རི་བྱེད་རྒྱུ་མི་འབྱོར། ཁོ་ར་ཕར་སྦྲང་མ་གི་དེ་ནི་སྦྲང་རྩི་ལ་ཁོ་ར་རྒྱག་གི་ན་ཞིག་བལ་ཡུལ་ཐུག་ཅིག་ཐམས་ཅད་ཁོ་སྐྱིད་པོ་དང་བདེ་བོ་ཡོད་མཐོང་ཡོད་ས་རེད། ཁོ་རང་དེ་ཨ་རིར་སླེབས་ཚར་ཅིག་དེ་དེ་གང་ཁོ་ནི་ཁོ་ར་བ་ཆང་ཨ་རག་ཁ་རྐྱང་འཐུང་། དེ་ནས་འཁྲུག་པ་རྒྱབ། མདུན་གྱི་ཅོག་ཙེ་ཐམས་ཅད་བཅག་དུས་དེ་ཅིག་དཀར་ཡོལ་ཐམས་ཅད་བཅག་དེར་ཅིག་འདུག་ཟེར་ར། དེ་ནས་ངུ་འདུག་ཟེར། དཀོན་མཆོག་འོད་ཟེར་འགྲམ་དུས་ཚོད་ཁོ་ང་ལ་སྐྱིད་སྡུག་ག་རེ་ཁོ་ལ་བཤད་གི་ནི་མི་འདུག་ཟེར། སྐྱིད་སྡུག་ང་ལ་བཀའ་དྲིན་མི་ཚོ་ང་ལ་སྐྱིད་པོ་རེད། ང་སྐྱིད་པོ་འདུག་ཟེར། ད་ང་དེ་འདྲ་སྡུག་པོ་རེད་ངུ་འདུག་ཟེར། དེ་ཡིན་ད་ཁོ་སྡུག་པོ་ཡོད་ཡིན་གྱི་རེད། དེ་ཡིན་དུས་གང་ལ་མི་ཟེར་གི་ནི་དེ་ནི་སྐྱིད་པོ་འདྲ་བོ་རྫིག་པོ་ཐམས་ཅད་མཐོང་བ་རེད་དེ། རང་ནང་དེ་སྡུག་བསྔལ་ག་ཚད་འདུག་ཡ། ཕྱུག་པོ་ཆེན་པོ་ལ་བལྟས་ན་དེ་ནང་བཞིན་འདུག་པ་རེད། བུད་མེད་མཛེས་པ་ཚོ་ལ་བལྟས་ན་དེ་ནང་བཞིན། སྟག་ཤར་གཞོན་པ་ཚོ་ལ་བལྟས་ན་ཡང་དེ་ནས་སྐྱིད་པོ་རེད་ཟེར། ག་ལེ་ནང་ལ་འཛུལ་ནས་ཕར་ག་ལེ་བྱས། འདི་ནང་བཞིན་ཅིག་ང་རང་ཚོ་ཀམ་པུ་ཊར་གྱི་བྷའི་རས་ནང་བཞིན་ཅིག་ཡར་འཛུལ་སོང་དུས་སྐབས་དེ་ཧ་གོ་རྒྱུ་བྱུང་། དེ་ཡིན་དུས་གང་དེ་ང་ཚོ་ལམ་སང་འཛུལ་ཐུབ་ཀྱི་མི་འདུག་དེ་ཡིན་དུས་གང་ཐམས་ཅད་ལ་སྡུག་བསྔལ་ཡོད་རེད་གསུངས། མི་རེ་རྒྱབ་ན་སྡུག་བསྔལ་ཁུར་བོ་རེད་གསུངས་འདུག་མི་རེ་རེ་རྒྱབ་སྡུག་བསྔལ་ཁུར་བོ་རེད་མིན་ནི་སུ་ཞིག་མེད། ང་རླུང་རྟ་མི་རྒྱུག་དང་ང་གཅིག་ཁ་མི་རྒྱུག་དང་ང་གཅིག་ནི་ཐམས་ཅད་རེད། གཅིག་ལ་དེ་ནི་ཁུར་བ་རེད། གཉིས་ལ་དེ་ནི་ཁུར་བ་རེད། སུ་རླུང་རྟ་རྒྱུག་གི་ལག་པ་སྐྱོང་དང་སུ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་སྐྱིད་སྡུག་བྱེད་མཁན་ཁ་རྐྱང་རེད། དེ་ཡིན་ནི་རང་གི་སྡུག་རང་གཉེན་བཞག་ཡོད་ན་མི་དེ་དེ་རེད། ཁོ་སྐྱིད་པོ་འདུག་ཁོ་རྫིག་པོ་འདུག་བསམ་དེ་ག་བྱས་ནས་དོན་གྱི་སྟེང་སྡུག་བསྔལ་བ། དེ་ཡིན་དུས་འཁོར་བ་སྡུག་བསྔལ་ཅན་ཕུང་པོ་ཟེར། འཁོར་བ་ཟེར་ནི་སྡུག་བསྔལ་གྱི་ཕུང་པོ་རེད་ཟེར། འཁོར་བ་ཟེར་ནི་སྡུག་བསྔལ་གྱི། འཁོར་བ་ཟེར་ནི་མི་གཙང་གི་ཁྲོད་ནང་བཞིན་རེད། མི་གཙང་གི་དཔེར་ན་སྐྱག་པ་བཏང་ས་ཅིག་ནང་དུ་དྲི་མ་ཞིམ་པོ་ཞིག་ཡོད་མ་རེད་པ། དཔེ་དེ་ནང་བཞིན་འཁོར་བ་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཁོར་ཡུག་སྡུག་བསྔལ་གྱི་ཡོ་ལང་རེད་གསུངས་རེད། གུ་རུ་རིན་པོ་ཆེ་གིས། དེ་ཡིན་དུས་གང་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོའི་ངང་ཟེར་རེད། ད་ཁ་ཤས་ཁ་ཤས་ཤིག་སྐྱིད་པོ་ཡོད་བསམ། དེ་དངོས་གནས་ཁོ་རང་ཚོ་ཏོག་ཙམ་ཆོས་དང་འབྲེལ་བསྡད་པ། བློ་ལ་ཡིན་ན་ཆོག་ཤེས་ཡོད་པ་དེ་འདྲ་ཡིན་གྱི་རེད། དེ་ནི་བློ་ལ་ཆོག་ཤེས་ཡོད་ན། དེ་རང་ད་ཆོག་ཤེས་ཟེར་མཁན་དེ་ཆོས་ཅིག་མ་བྱས་ན་ཆོག་ཤེས་དེ་ཐོབ་ཐབས་རྩ་ནས་ཡོད་མ་རེད། ས་ར་ཧ་གི་དུ་བ་ནང་གསུངས་འདུག་ས་ར་ཧ་གི་དུ་ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན་ཟེར། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན་ཟེར། སྐྱིད་པོ་མཐར་ཐུག་པ་དང་ཕྱུག་པོ་མཐར་ཐུག་པ་དང་ཆོག་ཤེས་དེ་རེད་ཟེར། སེམས་དེར་འགྲིག་སོང་ཨ། འདི་མ་གཏོགས་ཅིག་བག་ཆགས་སུ་གཅིག་ལ་མི་འདུག་ང་ཟ་རྒྱུ་མི་འདུག་གོན་རྒྱུ་མི་འདུག་འདི་ལྷག་པ་ཅིག་སུ་གཅིག་ལ་ཅིག་བི་ལི་ནར་ཅིག་ཡོད་ན་ཡང་དེ་ལྷག་ཅིག་རྒྱུ་གཅིག་ལ་འོ་མ་རེད་བསམ་ཐག་ཅིག་བཅད་ནས་རང་གི་ཆོས་ཀྱི་ཉམས་ལེན་བྱས་ན་དེ་ཕྱུག་པོ་ཐམས་ཅད་ཀྱི་མཐར་ཐུག་པ་རེད། གང་ལ་ཡང་ཞེན་པ་མེད་ན་དགྲ་དང་གཉེན་དང་རྒྱུ་ནོར་ལོངས་སྤྱོད་གང་ལ་ཡང་ཞེན་པ་མེད་ན་སྡུག་བསྔལ་རྩ་ལ་ཡང་མི་ཉེ་ལ། ཁོ་རང་སྡུག་བསྔལ་རྩ་ལ་ཉེ། ཁོ་བདེ་བ་འབའ་ཞིག་གི་རང་བཞིན་གནས་དེ་རེད། ང་ཚོ་སྤུན་ཀྱག་བུ་ཕྲུག་ཕ་མ་རྒྱལ་ཁབ་བཟའ་ཚང་རྒྱུ་ནོར་ལོངས་སྤྱོད་དེ་ཐམས་ཅད་རྩ་བ་རེད་དེ། དེ་སྡུག་བསྔལ་ཏག་ཏག་གི་བཅིངས་ནས་པར་སྐུད་པ་ང་རང་ཚོ་དགོས་པར་གྲུ་གུ་བསྡམས་བཞག་ནས་དེ་སྡུག་བསྔལ་ཁ་ཅན་གྱི་ཆགས་རྒྱུ་དེ་ཞེན་པ་དེ་གི་དབང་གིས་ཆགས་པ་རེད་བ། དེ་ཡིན་དུས་ཞེན་པ་དེ་མེད་པ་དེ་གལ་ཆེ་བ་རེད། ས་ར་ཧ་གིས་གསུངས་ཀྱང་བ་དང་གྲུབ་པའི་དབང་ཕྱུག་ཆེན་པོ་ས་ར་ཧ་གིས་ཅི་གསུངས་ཟེར་ན། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན་ལ། དེ་ཡིན་དུས་གང་ཏོག་ཙམ་མི་ཁ་ཤས་ཤིག་རང་ཨ་ད་སྐྱིད་པོ་འདུག་ཨ་ང་ད་དེ་འདྲ་ཞིག་རེད་བསམ་གི་དཀོན་མཆོག་བཀའ་དྲིན་ཡིན་གྱི་རེད། ཏོག་ཙམ་ཆོག་ཤེས་རྒྱུད་ལ་ལྡན་པའི་བཀའ་དྲིན་རེད། ད་དེ་དཀོན་པོ་དཀོན་པོ་རེད། དཀོན་པོ་དཀོན་པོ་བརྒྱ་ཡི་ནང་ལ་གཅིག་དེ་ཡང་དཀོན་པོ་ཡིན་གྱི། དེ་ཙམ་གྱིས་ཟེར་ན་སྟོང་གི་ནང་ལ་གཅིག་འདུག་པ་ཕན་ཚུན་དེ་ལྟ་བུ་ཡིན་གྱི། དེ་ཡིན་དུས་གང་ཁམས་གསུམ་འཁོར་བ་ཟེར་སྡུག་བསྔལ་གྱི་རང་བཞིན་རེད། ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོའི་ངང་། བསྒྲལ་ནས་བདག་བློ་ཆོས་ལ་བསྒྱུར་བར་ཤོག་ཟེར། ད་བློ་ལྡོག་རྣམ་པ་བཞི་རེད་དེ། འདིའི་བློ་ལྡོག་བཞི། དལ་འབྱོར་རྙེད་དཀའ་བ་ལ་བསམ་ནས་འཁོར་བའི་གི་བྱ་བ་ལ་སྙིང་པོ་མེད་པར་ཤེས། ཚེ་མི་རྟག་པ་ལ་བརྟེན་ནས་དེ་འཁོར་བ་ལ་སྙིང་པོ་མེད་པར་བྱས་ནས་ཆོས་ལ་དད་པ་སྐྱེ། ལས་རྒྱུ་འབྲས་ལ་བསམ་ནས་འཁོར་བ་ལ་སྙིང་པོ་མེད་པར་བྱས་ནས་ཆོས་ལ་དད་པ་སྐྱེ། ཁམས་གསུམ་འཁོར་བ་སྡུག་བསྔལ་ལ་བསམ་ནས་འཁོར་བ་ལ་སྐྱོ་བ་སྐྱེས་ནས་ཆོས་ལ་དད་པ་སྐྱེ་བ་ཞིག་དགོས་རེད་ཟེར། བསྒྲལ་ནས་བདག་བློ་ཆོས་ལ་བསྒྱུར་བར་ཤོག་ཟེར། གུ་རུ་རིན་པོ་ཆེ་མཁྱེན། ད་རང་གི་རྩ་བའི་བླ་མ་དང་གུ་རུ་རིན་པོ་ཆེ་མདུན་ལ་བསྐྱལ་ནས། ཨོ་ད་ཁྱེད་རྣམ་པར་གསོལ་བ་བཏབ་ནས་ངའི་བློ་འདི་ཆོས་ལ་བསྒྱུར་བར་ཤོག་ཅིག་ལབ་རེད། ཆོས་ལ་ཅིག་བསྒྱུར་སོང་ད་ཡག་ཤོས་རེད། དེ་ལས་ལྷག་འགྲོ་ས་རྩ་ནས་མ་རེད། དེ་ཡིན་དུས་སྨོན་ལམ་བཟང་ཤོས་དེ་ཆོས་ལ་བསྒྱུར་བར་ཤོག་ཅིག་ཟེར་སྨོན་ལམ་བཏབ་གནང་འདུག་བསྒྲལ་ནས་བདག་བློ་ཆོས་ལ་བསྒྱུར་བར་ཤོག་ཟེར། ད་འདི་བློ་ལྡོག་རྣམ་པ་བཞི་རེད། ད་ཀུན་བཟང་བླ་མའི་ཞལ་ལུང་ལ་འདི་ཐོག་ལ་དང་གཉིས་ཡོད་རེད། འདི་ག་བར་བཤེས་གཉེན་བསྟེན་པ། ཐར་བའི་ཕན་ཡོན་དང་བཤེས་གཉེན་བསྟེན་པ་ཟེར། ད་བླ་མ་བསྟེན་སྟངས་དང་། འདི་ནང་ནས་དེ་ནས་ག་བར་ཐར་བའི་ཕན་ཡོན་ཟེར། ད་འདི་ཚོ་ངེད་གཉིས་ཅིག་འདི་ནས་འདི་དུས་ཞུས་ནས་འགྲིག་འགྲིག་འདུག་སྟེ། ད་དུས་ཚོད་ཀྱི་རྐྱེན་པས་ཀྱི་དེ་ནས་ཞེ་པོ་ཅིག་ཚང་ཚར་མ་རེད། དེ་ཡིན་དུས་གང་དེ་འདྲ་རེད། ག་འདྲས་ཀྱང་དུས་ཚོད་ཏོག་ཙམ་རྒྱས་ཞུས་འདུག་ཡོད་འདུག་ར། དེ་འདི་ད་ལྟ་ཡང་ཐམས་ཅད་ཡང་ཕེབས་དགོས་པ་དང་། ཡང་འདི་མི་འདི་ང་དཔེ་དེ་རིང་ཡང་ལས་ཀ་ཆེ་བོ་ཞིག་སྐྱོན་བརྒྱབ་སོང་ཟེར་ན་ཟེར་ཀྱང་ཅག་སོང་ཡོད་ར་སང་ཉིན་ཡང་། ཨོ་ཡ་དེ་ཡིན་འདི་གང་ད་དེ་མེད་ན་ངས་འདི་ནས་ཏོག་ཙམ་རྒྱས་ཞུས་ན་འགྲིག་འགྲིག་འདུག་གཉིས་པ་སྔོན་འགྲོ་དངོས་ལ་ཟེར། ད་སྔོན་འགྲོ་རེད། སྔོན་འགྲོ་དངོས་ལ་དང་པོ་སྐྱབས་སུ་འགྲོ་བ་ནི་ཟེར། མདུན་གྱི་ནམ་མཁར་སྐྱབས་ཡུལ་མཆོག་གསུམ་ཀུན་འདུས་ཀྱི་ངོ་བོ་རྩ་བའི་བླ་མ་ཉིད་གུ་རུ་རིན་པོ་ཆེ་རྣམ་པར་མངོན་སུམ་དུ་བཞུགས་པར་མོས་ལ་ཟེར། ད་འདི་སྐྱབས་རྗེ་རིན་པོ་ཆེ་གི་ས་འདི་གང་ཟེར་ཟེར་ན་ཏོག་ཙམ་དེ་ཡར་སོང་ནས་དམིགས་པ་ཐམས་ཅད་དུ་ཕར་དེ་ནས་དེ་ནང་མཛད་གནང་རེད། ད་འདི་ཚོགས་ཞིང་རྒྱས་པ་ཅིག་བསམ་བློ་བཏང་ན་ང་རང་ཚོ་ས་གཏེར་སྔོན་འགྲོའི་ཚོགས་ཞིང་ནང་བཞིན་དགོས་རེད། ས་གཏེར་སྔོན་འགྲོའི་ཚོགས་ཞིང་ནང་ལ་དང་པོ་གུ་རུ་རིན་པོ་ཆེ་པད་སྡོང་ཐོག་ལ་བཞུགས། འོ་ད་ན་ཀོ་ཤི་གི་ཚོགས་ལ་གུ་རུ་རིན་པོ་ཆེ་པད་སྡོང་སྟེང་ལ་བཞུགས། དེ་ནས་ཁོ་རའི་ཕྱག་གཡས་རྡོ་རྗེ་གཡོན་ཐོད་བུམ། དེ་ནས་ཁོ་རའི་སྐུ་ལ་ཟབ་བེར་དང་ཆོས་གོས་རྣམ་གསུམ་གསོལ་བ། དེ་ནས་མཆན་ཁུང་གཡོན་ལ་དེ་ནས་ཁ་ཊྭཱཾ་ག་བསྟན་པ་དེ་ལྟ་བུའི་གི་དེ་ནས་ཁོ་རའི་སྐུ་ཞབས་དང་རོལ་སྟབས་ཀྱི་ཚུལ་དུ་བཞུགས་ཏེ་དེ་ལྟ་བུའི་ཡང་ལ་གསལ། འོ་དེ་ཡང་རྣམ་པ་ནི་གུ་རུ་རིན་པོ་ཆེ་ཡིན་པ། དེ་ནས་ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་པ། དེ་ལ་ཡང་བླ་མ་ཡི་དམ་མཁའ་འགྲོ། དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སངས་རྒྱས་ཀུན་གྱི་ངོ་བོ་གཅིག་བསྡུས་པ། བསླུ་མེད་གཏན་གྱི་སྐྱབས་གཅིག་པདྨ་འབྱུང་ཟེར། སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་བསྡུས་བསྡུས་པའི་རྣམ་པ་གཅིག་ཡར་གསལ་ནས། དེ་ལ་སྐྱབས་འགྲོ་གི་གཙོ་བོ་དེ་ནི་ང་རང་ཚོ་སྐྱབས་འགྲོ་གི་ཚོགས་ཞིང་གཙོ་བོ་འདུག་ས་དང་། དེ་ནས་ད་དེ་ནང་བཞིན་མདུན་ལ་དེ་ནི་ག་རེ་བར་གཡས་ལ་གཡས་ཀྱི་ཕྱོགས་ལ་དེ་ནི་གང་དགོས་ཟེར་ན། སངས་རྒྱས་བཅོམ་ལྡན་འདས། ད་ལྟ་ང་རང་ཚོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལ་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དེ་ནི་བདེ་གཤེགས་མཆེད་བརྒྱད་ལ་སོགས་པ་དང་བཅས་པའི་སྒོ་ནས་བསྐོར་བསྡད་པ་དེ་ལྟ་བུ་དང་། རྒྱབ་ལ་དེ་ནི་ཚོགས་ཞིང་གི་རྒྱབ་ལ། འོ་ཡ། དེ་ནི་རྙིང་མའི་གི་རྒྱུད་སྡེ་དེ་ནི་འབུམ་ཕྲག་64་ལ་སོགས་པ་ཐམས་ཅད་རང་བཞིན་གྱི་དེ་ནི་ག་རེ་བར་སྒྲ་མིག་གི་སྟེང་དུ་ཨ་ལི་ཀ་ལ་ཨ་ཨ་ཨི་ཨི་ཨུ་རུ་རི་ལ་སོགས་པའི་གི་རང་སྒྲ་སི་ལི་ལི་སྒྲོག་བསྡད་པ་དེ་ལྟ་བུ་ཅིག་དེ་ནི་འོད་ཀྱི་དྲ་མིག་དེ་ལྟ་བུ་བཞུགས་ཡོད་བསམ་པ་བྱས། འོ་ཡ། དེ་གུ་རུ་རིན་པོ་ཆེ་གི་གཡོན་གྱི་ཕྱོགས་དེ་ལ་དེ་ནི་ཉེ་བའི་སྲས་ཆེན་བརྒྱད། འཇམ་པའི་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་ས་ཡི་སྙིང་པོ་སྒྲུབ་པ་རྣམ་གསུམ་གཙོ་བོར་གྱུར་པའི་གི་དེ་ནི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་དང་། དེ་ནང་བཞིན་གྱི་དེ་ནི་བྱང་ཆུབ་སེམས་དཔའ་བསམ་གྱིས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་གི་དེ་ནི་ཁོ་རང་སྤྲིན་ཚོགས་ལྟ་བུ་དེ་ནི་བཞུགས་ཡོད་བསམ་པ་བྱས་འདུག་ཅིང་། དེ་མདུན་ལ་དེ་ནི་གཙོ་བོ་ཡི་དམ་རྡོ་རྗེ་གཞོན་ནུ། དེའི་སྟེང་ལ་དེ་ནི་བཀའ་བརྒྱད་ཀྱི་ལྷ་ལ་སོགས་པ་དང་དེ་ཚོ་ཐམས་ཅད་དེ་ནི་ག་རེ་བར་བཀའ་བརྒྱད་ཀྱི་དེ་ནི་ལྷ་ཚོགས་ཐམས་ཅད་བཞུགས་ཡོད་བསམ་པ་མདུན་དུ་ཅིག་གོ། དེ་ནས་དཀྱིལ་འཁོར་གྱི་ད་པདྨ་གི་མཐའ་ཐམས་ཅད་ལ་དེ་ནས་ཕོ་རྒྱུད་ཐམས་ཅད་ཁ་ཐུར་ལ་བསྟན་ནས། ཨོ་ཡ། ད་ང་རང་ཚོ་ཕོ་རྒྱུད་ཟེར་བའི་གང་དེ་ནས་རྒྱུན་མགོན། ཨོ་ཡ། ཕྱག་བཞི། ཨོ་དེ་ནས་གཟའ་མཆོག་དེ་ལ་སོགས་པའི་གི་ཐམས་ཅད་ཁ་ཐུར་དེ་ཕར་ཕྱི་རུ་བསྟན་ནས། ཕྱི་ཡི་གི་བར་ཆད་ཐམས་ཅད་ནང་ལ་མི་ལྟ་བའི་གི་ཚུལ་དུ་བཞུགས་ཡོད་བསམ་པ་བྱས། དེ་ནས་ནང་ལ་དེ་ནས་ག་རེ་བར་མོ་རྒྱུད་ཐམས་ཅད། ཨོ་ཡ། ཆོས་སྐྱོང་མོ་རྒྱུད་ཐམས་ཅད་དཔེར་ན་དེ་ནས་ག་རེ། ཨེ་ཀ་ཛཱ་ཏི། དེ་ནས་དེ་ནང་བཞིན་ཅིག་གི། ཨོ་ཡ། ཨེ་ཀ་ཛཱ་ཏི་དང་། དེ་ནས་འདི་ནང་བཞིན་ཅིག་ང་རང་ཚོ་ཡིན་ན་འདི་མ་ནིང་ལ་སོགས་པའི་གི་དེ་མོ་རྒྱུད་ཐམས་ཅད་ཁ་ནང་ལ་བལྟས་ནས་ནང་གི་དངོས་གྲུབ་ཕྱི་ལ་མི་ཤོར་བའི་གི་ཆེད་དུ་ཐམས་ཅད་ཡར་ཁ་ཡར་བལྟས་ནས་དེ་ལྟ་བུ་ཅིག་སྒོམ་ཚེ་ད་དེ་སྐྱབས་འགྲོ་ཚོགས་ཞིང་དེ་ད་ང་རང་ཚོ་ས་གཏེར་སྔོན་འགྲོ་ལྟ་བུ་རྒྱས་པ་སྒོམ་ན་དེ་འདྲ་སྒོམ་དགོས་རེད། དེ་ནས་གུ་རུ་རིན་པོ་ཆེ་གི་སྟེང་ལ་དེ་རང་གི་བརྒྱུད་པའི་བླ་མ་ཐམས་ཅད་ད་དཔེར་ན་སྐྱབས་རྗེ་གདུང་སྲས་རིན་པོ་ཆེ་རེད་ན་ངོ་བོ་དེ་སྐྱབས་རྗེ་གདུང་སྲས་རིན་པོ་ཆེ་ཡིན་བསམ་པ་ཅིག་རྣམ་པ་དེ་གུ་རུ་རིན་པོ་ཆེ་ཚུར་བསྐྱེད། དེའི་གི་སྟེང་ལ་དེ་ནས་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་དེ་ནས་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ། དེའི་གི་སྔོན་ལ་དེ་ངེས་དོན་བསྟན་འཛིན་སྙིང་པོ། དེའི་སྔོན་དུ་དེ་ནས་ཁྲག་འཐུང་བདུད་འཇོམས་གླིང་པ། དེ་ཁྲག་འཐུང་བདུད་འཇོམས་གླིང་པ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཡེ་ཤེས་མཚོ་རྒྱལ་ཐོག་ལ་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་གི་སྟེང་ལ་དེ་ནས་ག་རེ་བར་ཤྲཱི་གསང་སྔགས། ཤྲཱི་གསང་སྔགས་ཀྱི་སྟེང་དུ་འཇམ་དཔལ་བཤེས་གཉེན། འཇམ་དཔལ་བཤེས་གཉེན་གྱི་སྟེང་དུ་དགའ་རབ་རྡོ་རྗེ། དགའ་རབ་རྡོ་རྗེ་གི་སྟེང་དུ་རྡོ་རྗེ་འཆང་། དེ་ནས་རྡོ་རྗེ་འཆང་གི་ཕྱག་ན་རྡོ་རྗེ་སྒོམ་ན་འགྲིག་གི། རྡོ་རྗེ་འཆང་། རྡོ་རྗེ་འཆང་གི་ཐོག་དེ་ལ་དེ་ཆོས་སྐུ་ཀུན་ཏུ་བཟང་པོ་བཅས་ན་རེ་ཡར་ཚོགས་ཞིང་ཡར་དེ་ལ་བསམ་བློ་བཏང་། ཐམས་ཅད་དཀོན་མཆོག་གི་ཚོགས་ཡར་བྱུང་བསམ་པ་བྱས། དེ་ཚོ་ཐམས་ཅད་ཀྱི་དེ་ནས་ག་རེ་བར་མངའ་བདག་ཟེར་ན་འདྲ་ཁྱབ་བདག་ཟེར་ན་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པར་གུ་རུ་རིན་པོ་ཆེ་དེ་ཡིན་བསམ་པའི་སྒོ་ནས་དེ་ནས་སྐྱབས་ཚོགས་ཞིང་དེ་ཡང་ག་ཚོད་གསལ་བཏབ་ཐུབ་ཐུབ་ཅིག་པར་ཁྲ་ས་ལི་བཏབ་ཐུབ་ན་ཡག་ཤོས་རེད། དེ་འདྲ་ནི་མ་ཐུབ་ན་དེ་མོས་པ་ཙམ་གྱིས་དེ་མདུན་དུ་བཞུགས་བསྡད་ཡོད་ཨ་བསམ་པ་བྱས། གུ་རུ་རིན་པོ་ཆེ་དེ་ཅི་ཅི་ག་མ་ཡིན་པ་ཅིག་གི་བེམ་སྟོང་ལྟ་བུ་མ་ཡིན་པ་མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་རང་བཞིན་ཅན། མཁྱེན་པའི་གི་ཤེས་བྱ་ཐམས་ཅད་བཀོད་པ་ལག་མཐིལ་དུ་བཞག་བཏང་ནང་བཞིན་མཁྱེན་གྱི་ཡོད་བསམ་པས། བརྩེ་བ་གི་ནི་གང་མ་ཡི་བུ་ལ་མ་གཅིག་གི་བུ་གཅིག་ནང་བཞིན་ཅིག་ང་ཚོ་ཐམས་ཅད་ལ་གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་བརྩེ་བ་ཆེན་པོའི་གི་ཐུགས་བརྩེ་བ་ཆེན་པོའི་གི་དེ་ནི་བརྩེ་བ་ཆེན་པོའི་གི་དེ་བདག་ཉིད་ཅིག་ཏུ་གཟིགས་བསྡད་ཡོད་བསམ་པ་བྱས། ནུས་པ་གི་ནི་ང་རང་ཚོ་ལ་གསོལ་བ་བཏབ་རྒྱུ་གི་དེ་ནི་ག་རེ་བར་ནུས་པ་ཡོད་པ་བྱས། དེ་ནི་ཁོང་ལ་དེ་ནི་དག་པའི་ཞིང་མཆོག་ཟངས་མདོག་དཔལ་རི་རུ་འདྲེན་འགྲོ་རྒྱུ་གི་འདྲེན་འགྲོ་རྒྱུ་གི་ནུས་པ་ཡོད་བསམ་པ་བྱས། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅིག་ཏུ་དེ་ནི་ད་རང་གི་རྗེས་སུ་ཡར་བསྒོམ། དེ་ནས་རང་གི་ཡང་ད་སྐྱབས་འགྲོ་འདོན་མི་ནས་དེ་རང་ད་ལྟ་གི་ལུས་ད་ཐ་མལ་དུ་བསྒོམ། ད་ཐ་མལ་བསྒོམ་བསྒོམ་ཡང་ད་ང་ཐ་མལ་དུ་རེད་དེ་རོ། དེའི་ལྟེ་བའི་སྒོ་དེ་གཡས་ལ་རང་གི་ཕ་ད་ལྟའི་གི་དེ་ནས་བར་བར་སྐྱེས་པའི་གི་ཕ། གཡོན་ལ་ད་ལྟའི་གི་མ། མདུན་ལ་དེ་ནས་རང་གི་དགྲ་ཟེར། ད་ཆོས་ཟེར་མཁན་དེ་དགྲ་དེ་ཤི་བར་ཤོག་ཅིག་རྒྱལ་བར་ཤོག་ཅིག་ཟེར་ཟེར་ཉི་མ་མིག་གིས་དེ་འདྲ་ཟེར་བའི་དེ་འདྲ་མ་ཡིན་པ། ཆོས་ཀྱི་ནང་དུ་དགྲ་དེ་རྩ་ཆེ་ཤོས་བརྩི་བ་དེ་ཚེ་འདི་ལ་རང་ལ་གནོད་མཁན་གྱི་དགྲ་སུ་དང་སུ་ཡོད་ན་ནད་དང་གདོན་དང་བགེགས་དང་འོ་ཚེ་འདི་ལ་རང་གི་གཤེད་མ་ཐམས་ཅད་མདུན་ལ་ཡོད་བསམ་པ་ཐམས་ཅད་མདུན་ལ་དེ། དེ་ནས་རྒྱབ་ལ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དཔེར་ན་ཏིལ་གྱི་ཐང་མ་འདྲེས་པ་ནང་བཞིན་སྐོར་ཏེ། ཏིལ་ཟེར་དུས་ང་ལ་ཉུངས་དཀར་ཡོང་ང་། ཉུངས་དཀར་གྱི་ཐང་མ་ནང་ཉུངས་གྲངས་ཀ་ཐེབས་རྒྱུ་ཅིག་ཡོད་མ་རེད། ད་མདང་དགོང་ང་རང་ཚོ་དེ་ནིའུ་ཡར་གྱི་དེ་ནས་མ་གི་ནས་སྐད་མང་པོ་རྒྱག་གི་འདུག་བོལ་ཅིག་བསྣམས་བཏང་སྟེ་མི་སྣ་ཅིག་འདུག་བ། ད་དེ་ལས་བི་ལིན་གཅིག་ཙམ་ཡོད་ན་ག་ཚད་ད་འབུམ་10་ཙམ་ཡོད་ན་ག་ཚོད་ཅིག་ཡིན། ད་དེ་ཉུང་ཉུང་རེད། དེ་ད་དཔེ་མི་ཉུང་ཉུང་དེ་ལས་མང་བ་ཁོ་ར་ཕར་གྲངས་མི་ཐུབ་པའི་ས་གཞི་གི་རྡུལ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ལ་དེ་ནས། ང་རང་ཚོ་སྐྱབས་འགྲོ་གི་དོན་ད་སྐྱབས་འགྲོ་འདོན་པ། འདི་བཟུང་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར། ད་དེ་དོན་ཡང་འདི་བཟུང་བྱང་ཆུབ་སྙིང་པོ་མཆིས་བླ་མ་དཀོན་མཆོག་གསུམ་ད་ཚར་གསུམ་འདོན་ན་ཚར་10་འདོན་ན་ཚར་100་འདོན་ན་ཚར་ད་དངོས་གནས་བྱས་ན་100000་འདོན་དགོས། དེ་ལྟ་བུའི་གི་བསགས་ནས་དེ་ནས་འདི་བཟུང་བྱང་ཆུབ་སྙིང་པོ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ད་བསགས་པ། ད་འདི་གང་ཟེར་བ་ད་འདི་ཚིག་འདི་འགྲེལ་ན། འདི་བཟུང་ཟེར་དུས་འདི་ནས་བཟུང་སྟེ་ཟེར། འདི་བཟུང་ཟེར་ན་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་རེད། བྱང་ཟེར་ན་ཤེས་བྱའི་ཉོན་མོངས་པ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་བྱང་བས་ན་བྱང་ཆུབ་ཟེར་དུས་གང་ལ་དེ་ནི་ག་རེ་བདག་མེད་གཉིས་ཀྱི་དོན་ཤེས་བྱའི་ཡེ་ཤེས་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པས་ན་ཆུབ་ཟེར། ད་སྙིང་པོ་ཟེར་ན་ད་དེ་གི་ངོ་བོ་ཟེར་དོན། སྙིང་པོ་དང་ངོ་བོ་དང་དོན་གཅིག་པ་རེད། ཡ་དེ་ཡིན་དུས་གང་གསང་བ་སྙིང་པོ་ལ་སྙིང་པོ་ཟེར་མཁན་དང་དེ་ཁོ་ན་ཉིད་ཟེར་མཁན་དོན་གཅིག་པ་འདྲ་བ་དེ་དེ་བས་སྙིང་པོ། མཆིས་ཀྱི་བར་ཟེར་མ་ཐུབ་ཀྱི་བར་དུ་ཟེར་ལབ་རེད། ང་རང་ཚོ་སེམས་ཅན་ཐམས་ཅད་རང་གི་ཕ་མ་གཉིས་དྲིན་ཆེ་བའི་ཕ་མ་གཉིས་གཡས་གཡོན་གཉིས་ལ་ཡོད་རེད། དེའི་དེ་བས་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་མ་ཐོབ་ཀྱི་བར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར། ད་གུ་རུ་རིན་པོ་ཆེའི་སྐུ་དགེ་འདུན་རེད། གུ་རུ་རིན་པོ་ཆེའི་གསུང་དམ་ཆོས་རེད། གུ་རུ་རིན་པོ་ཆེའི་ཐུགས་སངས་རྒྱས་རེད། སྐུ་གསུམ་ཀུན་འདུས་སྐྱབས་གནས་ཀུན་འདུས་ཀྱི་བླ་མ་གུ་རུ་རིན་པོ་ཆེ་དང་དེ་རང་གི་རྩ་བའི་བླ་མ། ད་ད་ལྟ་ང་ཚོ་གདུང་སྲས་རིན་པོ་ཆེ་ལ་སྦྱར་ནས་བཤད་ཡོད་ན་ཐམས་ཅད་གདུང་སྲས་རིན་པོ་ཆེ་གི་ཞལ་སློབ་ཏག་ཏག་རེད། ད་ཡང་དེ་མ་ཡིན་པ་ད་སྐྱབས་རྗེ་རིན་པོ་ཆེ་ང་རང་ཡང་བླ་མ་གཞན་དག་ཞིག་ཡོད་བསམ་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་འདྲ་བོ་སྒོམ་ན་ཡང་མི་འགྲིག་གི་ཅི་བ་མ་རེད། རང་གི་སུ་གི་དེ་ནས་སྐྱེ་དངོས་དད་པ་དང་དག་སྣང་ཡོད་ན་ཨེ་སྐྱབས་འགྲོ་ཚོགས་ཞིང་ངོ་བོ་དེར་བལྟས་ན་ཡང་མི་འགྲིག་པ་ཅི་བ་མ་རེད། བླ་མ་སུ་ལ་བལྟས་ན་ཡང་རང་ལ་དད་པ་ཡོད་མཁན་དེའི་ཚུར་བལྟས་ན། ད་མ་གཞི་ང་རང་འདི་ཟབ་ཆོས་དེ་གང་ཟེར་ན་བདུད་འཇོམས་གླིང་པ། དེའི་གི་དེ་ནས་ཀར་པར་ང་རང་ཚོ་བརྒྱུད་པ་སྐྱབས་རྗེ་གདུང་སྲས་རིན་པོ་ཆེ། དེའི་སྐུ་མདུན་ཁྲིད་རྒྱུན་ལུང་རྒྱུན་དབང་དང་བཅས་པ་ཐམས་ཅད་ང་ཚོ་རིན་པོ་ཆེ་སྐུ་མདུན་ཐོབ་ཡིན་དུས་གང་ལ། དེ་རང་གསོལ་བ་བཏབ་ན་ཅུང་མ་མྱུར་བ་དང་ཟབ་པ་ཡོད་རེད། དེ་མ་ཡིན་པ་སྐྱབས་འགྲོ་ཚོགས་ཞིང་དང་འདི་མ་ཡིན་པ་ང་རང་ཚོ་སྐྱབས་འགྲོ་སྐོར་གྱི་དང་བཞི་སྐོར་མ་ང་རང་བླ་མ་ལ་སྐྱབས་སངས་རྒྱས་ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་དེ་ལྟ་བུ་ཅིག་འདོན་པ་ཡིན་ན་ཡང་དེ་སྐྱབས་འགྲོ་གི་ཚོགས་ཞིང་འདི་ནང་བཞིན་གྱི་འདོན་སྒོམ་ན་གཅིག་པ་གཅིག་རྐྱང་རེད། མདུན་ལ་དེ་སྟོན་པ་བཅོམ་ལྡན་འདས་བསྒོམ། སྟོན་པ་བཅོམ་ལྡན་འདས་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཚུར་བསྡུས། ངོ་བོ་རང་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ཡིན་བསམ་པ་བྱས། དེའི་ངོ་བོ་དེ་ལ་དེ་རང་གི་ཚོགས་ཞིང་དེ་གཡས་ལ་ཕ་གཡོན་བླ་མ་མདུན་ལ་སེམས་ཅན་ཐམས་ཅད་རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཏེ་མཐར་གཅིག་ཏུ་དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་དེ་གང་བར་བྱས་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་ཁྱེད་ཀྱི་སྐྱབས་སུ་འགྲོ་བ་ཟེར་ན་ང་རང་ཚོ་རེ་ཕུ་ཇི་ཟེར་ས་དབྱིན་ཇི་སྐད་ལ། ནེ་པ་ལི་སྐད་ཆ་ནི་ད་རྒྱ་གར་སྐད་ན་ནི་ས་ར་ནཱཐ་ཟེར་དོ། ང་ཚོ་ད་ལོ་50་ཐམ་པ་ས་ར་ནཱཐ་བྱས་རེད་བ། ཨོ་ཡ་དེ་ང་ཚོ་ས་ར་ནཱཐ་བྱས་ནས་ད་ཁོང་གི་སྐྱབས་འོག་ཏུ་ཆུད་ད་ཁོང་སྐྱིད་ན་སྡུག་ན་ཁྱེད་མཁྱེན་བསམ་རྒྱུ་གི་བློ་དེ་ལ། སྐྱབས་སུ་འགྲོ་བ་ཟེར་ལ། ད་གང་བྱས་ན་སྐྱིད་སྡུག་གང་བྱུང་ན་དེ་ཁྱེད་མཁྱེན་ཟེར་གྱི་དེ་རེད། གང་ཡིན། དེ་ཡིན་དུས་སངས་རྒྱས་གོ་འཕང་གི་མ་ཐོབ་ཀྱི་བར་དུ་བདག་སོགས་སེམས་ཅན་ཐམས་ཅད་དེ་ནི་སྐྱབས་གནས་དཀོན་མཆོག་གསུམ་གུ་རུ་རིན་པོ་ཆེ་ཁྱེད་ལ་སྐྱབས་སུ་འགྲོ་ཟེར། ད་ངས་ད་ནི་འདིར་བཤད་ཀྱི་བཤད་ཀྱི་ཡང་སྐད་ཆ་འཆོལ་འགྲོ་གི་འགྲོ་གི་འདུག་སྐད་ཆ་དེ་འཆོལ་འགྲོ་ཟེར། ད་ཁོ་ནི་བི་ཡར་ནི་ཅང་འཐུང་བ་གྱིན་ར་རོ་གི་ན་ཡིན་དེ་བཤད་ཀྱི་བཤད་ཀྱི་ཡང་གཞན་དག་ཕར་འཆོལ་འགྲོ་ཟེར། མ་སང་ངས་ཟེར་ཡང་རང་རང་སོ་བློ་གི་སྐྱབས་འགྲོ་འདོན་སྟངས་དམིགས་པ་གཞན་དག་དང་བྱེད་དགོས་རྒྱུ་འདྲ་བོ་དང་ཡང་དེ་འདྲ་དེ་འདྲ་ལ་ཕར་ཁ་བསྒྱུར་བཤད་ན་སྐྱོན་གྱི་མ་རེད་ཟེར་བའི་སྐད་ཆ་རེད། ད་ལྟ་ཁྲིད་མཁན་ཁོ་རང་ཡིན་ན་ད་ལྟ་ང་རང་འདི་ནང་བཞིན་བྱས་ནས་ཕར་སྦྱར་ནས་སྦྱར་ནས་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ཡང་སྲིད་རིན་གང་ཟག་ཟེར་ན་རྡོ་རྗེ་རིན་པོ་ཆེ་དེ་ལྟ་བུ་ལ་སྦྱར་ནས་བཤད་ན་གོ་བདེ་བ་དང་ཡག་ག་ཡོད་རེད། དེ་ནས་ཡང་གཞན་དག་དེ་འདྲ་སྦྱར་དགོས་འདུག་བསམ་ན་ཡང་དེ་འདྲ་སྦྱར་བཞག་ན་ཡང་ཁྱད་པར་བྱ་བ་མ་རེད་ཟེར་ར། ཞེས་ཕྱག་དང་སྦྲགས་ཏེ་ཅི་ནུས་བྱ་ཟེར། ད་འདི་ལ་ང་ཚོ་ཕྱག་འབུམ་ཚར་དགོས་ན་ཕྱག་འབུམ་འདིར་ཚར། དེ་སོང་བྱང་ཆུབ་སྙིང་པོ་མཆིས་གྱུར། བླ་མ་དཀོན་མཆོག་གསུམ་ལ་སྐྱབས་ལ། ད་ལྟ་ཡི་སྐྱབས་འགྲོ་གསང་བའི་ཚོགས་ཞིང་ཡང་དེ་ལ་དེ་ནས་ཕྱག་འཚལ་ནས་དེ་ནས་ཕྱག་ད་འབུམ་གཅིག་ཚར་ཐུབ་ན་ཡག་ཤོས་རེད། ད་དེ་ཚར་མ་ཐུབ་ན་ཁྲི་གཅིག་ང་དེ་ནས་མ་དེ་ཉི་མ་རེ་ཕྱག་རྡོག་མ་བཅད་ད་ཕྱག་བཅུ་བཅོ་ལྔ་བརྒྱ་རེ་ཚར་ཐུབ་ན་བཅུ་བཅོ་ལྔ་ཚར་ན་ནི་དམིགས་པ་ཡག་པོ་ཅིག་ཚར་ཐུབ་ན་དཔེ་མི་གི་དགེ་བ་ཆེན་པོ་རེད། དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མིན་འབུམ་འགྱུར་ཡིན་ལ། ཕྱག་ཁྱ་ག་ཁྱོ་ག་དེ་འདྲ་ཅིག་གིས་བརྒྱ་ཐམ་པ་ཚར་བར་ཕྱག་ཡག་པོ་ཅིག་གཅིག་ཚར་རྒྱུ་དེ་དགེ་བ་ཆེ་ཡོད་རེད་གསུངས་པ་རེད། དེ་ཡིན་དུས་དེ་ནས་ཏིང་ངེ་འཛིན་ཡོད་ན་ཕྱག་གཅིག་ཚར་རྒྱུ་དང་དེ་ནས་ཁོ་ར་པ་ར་ཕྱག་འབུམ་གཅིག་ཚར་རྒྱུ་ཡིན་འདྲ་འདྲ་རེད་འགྲོ་རེད་གསུངས། ཏིང་ངེ་འཛིན་གྱི་འཕྲུལ་སྐྱེས་ནས་དེ་ནས་དེ་ལྟ་བུའི་གི་འགྱུར་ཆེ་བ་རེད། ད་འདི་ཕྱག་ཚར་སྟངས་ངས་འདི་དུས་ཅིག་ཁྱེད་ཞུ་གིན། དང་པོ་རང་གི་དེ་ནས་རྐང་པ་གཉིས་དེ་ཕར་ཞིག་གཟུགས་པོ་དེ་མདའ་ནང་བཞིན་ཚུར་ཡག་པོ་ཡར་དྲངས། ཚོགས་ཞིང་མདུན་ལ་བཞུགས་ཡོད་བསམ་པ་དེ་དང་པོ་གཉིས་ཤོས་དེ་ལ་འདི་ང་དེ་འདྲ་ཕྱག་གི་དམིགས་པ་དེ་དེ་ནས་ད་སྐྱབས་རྗེ་གདུང་སྲས་རིན་པོ་ཆེ་སྐུ་མདུན་ལ་ཐོབ་སོང་སྟེ། དེ་ནས་དེ་ནང་བཞིན་མཁན་པོ་ཟླ་ཟེར་རིན་པོ་ཆེ་གཙོ་བོ་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་དེ་འདྲ་ཁྲིད་ཁ་ངས་ཐོབ་སོང་། རྐང་པ་ལག་པ་གཉིས་དེ་ཐལ་མོ་ཡར་སྦྱར། ལག་པ་དེ་དང་པོ་སྙིང་ག་ལ་ཐལ་མོ་སྦྱར་ཏེ། དེའི་མདུན་དུ་དེ་ནས་ཁོ་ར་པ་ར་ཁང་ལག་པ་སྟོང་པ་མ་ཡིན་པ་རིན་པོ་ཆེ་ནོར་བུ་ཅིག་ཡོད་བསམ་པ་བྱས། དེ་ད་དང་པོ་གི་སྦྱོར་བ་སེམས་བསྐྱེད་དམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕྱག་འཚལ་དགོས། ཕྱག་འཚལ་བའི་གནས་སྐབས་སུ་ད་གིན་གཡས་ལ་ཕ་གཡོན་ལ་མ་མདུན་ལ་འགྲོ་བར་མདུན་ལ་དེ་ནས་རང་གི་དགྲ་རྒྱབ་ལ་འགྲོ་བར་སེམས་ཅན་ཐམས་ཅད་སང་སེ་ཡར་ལངས་བསྡད་དེ་ཡོད་བསམ་པ་བྱས། དེ་དུས་མདུན་གྱི་དེ་རང་གི་དེ་སྐྱབས་འགྲོ་ཚོགས་ཞིང་གསལ་བཏབ་བྱས་པ་རེད། རང་གི་རྩ་བའི་བླ་མ་དང་གཉིས་སུ་མ་ཡིན་པའི་སྐྱབས་འགྲོ་ཚོགས་ཞིང་ལྟ་བུ་དེའི་ཚར་ཤུལ་དུ་རང་ཆགས་ཡོད་པའི་ཅན་དེ་ལམ་སང་ལག་པ་འདི་འདྲ་ཅིག་ཡ་ད་ཐལ་མོ་སྦྱར་དུས་སྒང་ལ་འདི་འདྲ་བྱེད་རྒྱུ་མ་རེད་ཟེར། འདི་འདྲ་བྱས་ན་ཡང་མི་འོང་ཟེར། འདི་འདྲ་སྦྱར་བྱས་ན་ཡང་དེ་ནི་འགྲིག་གི་མ་རེད་ཟེར། འདི་འདྲ་བྱས་ན་མེ་ཏོག་ཁ་འབུས་པ་ནང་བཞིན་མེ་ཏོག་པད་མ་ཡར་ཁ་ཡར་འབུས་འོང་། འདི་འདྲ་བྱས་ནས་ཡར་སྦྱར་དགོས་རེད་ཟེར། དེ་ཡང་སྙིང་ག་ལ་ཏག་ཏག་ཞིག་སྦྱར། དེ་ནས་ལམ་སང་འདི་འདྲ་སྦྱར་སོང་། སྤྱི་གཙུག་སྤྱི་བོ་གཙུག་ཡར་ཐལ་མོ་སྦྱར། སྤྱི་བོ་གཙུག་ཐལ་མོ་སྦྱར་བའི་གནས་སྐབས་སུ་རང་གི་འདི་གི་ལག་པའི་གི་མཐིལ་དེ་ལ་རིན་པོ་ཆེ་དགོས་འདོད་ཀུན་འབྱུང་དཀར་པོ་ཅིག་ཡོད་བསམ་པ་བྱས་ནས། དེ་ལས་འོད་ཟེར་དཔག་ཏུ་མེད་པར་ཚོགས་ཞིང་གི་དེ་ནས་སྤྱི་བོ་ལ་སྐུ་ལ་དེ་ནས་བསྐོར་བར་སྐུ་ལ་དེ་ནས་མཆོད་པ་བསྐོར། སྐུ་ལ་མཆོད་པ་ནི་གུ་རུ་རིན་པོ་ཆེ་ཐུགས་དགྱེས་ནས་སྐུ་ལས་འོད་ཟེར་དཀར་པོ་ཅིག་མར་བྱུང་བ་རང་གི་སྤྱི་གཙུག་ལ་ཡར་ཐིམ་སོང་བསམ་པ་བྱས། རང་གི་སྤྱི་གཙུག་ལ་ཐིམ་པའི་གནས་སྐབས་ལུས་ཡི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་ལ་སོགས་པ་ཚེ་འཁོར་བ་ཐོག་མ་མེད་པའི་གི་སྡིག་སྒྲིབ་བག་ཆགས་ཐམས་ཅད་དག་སོང་། རང་གཞན་སེམས་ཅན་ཐམས་ཅད་ཀྱི་དག་སོང་བསམ་པ་གུ་རུ་རིན་པོ་ཆེ་སྐུ་ཡི་བྱིན་རླབས་རང་འཇུག་སོང་བསམ་པ་བྱས། དེ་ནས་འདུག་ཅིང་མགྲིན་པ་ཟེར། རེ་རེ་འདི་འདྲ་ཅིག་རེ་རེ་འདི་འདྲ་ཅིག་མ་འདིའི་མགྲིན་པ་ཟེར། འདིའི་འོག་མ་གི་འགྲམ་དུ་ཐལ་མོ་འདུག་ཅིང་། དེ་ནས་རང་གི་ད་གིན་གྱི་ལག་པ་སྟོང་པ་གི་ལག་པ་གི་ནང་གི་ནོར་བུ་དཀར་པོ་དེ་ནོར་བུ་དམར་པོ་ཅིག་ལ་རྣམ་པར་གྱུར་ནས། དགོས་འདོད་ཀུན་འབྱུང་རིག་པ་དེ་རིན་པོ་ཆེ་ནོར་བུ་དམར་པོ་ཅིག་གི་དེ་ལས་འོད་ཟེར་དམར་པོ་ཡར་འོད་དུ་འཕྲོས་ནས། ཨ་ནི་གུ་རུ་རིན་པོ་ཆེ་གི་མགྲིན་པ་ལ་མཆོད་པ་ཕུལ་ཡིན་བསམ་པ། གསུང་ལ་མཆོད་པ་ཕུལ་ཟེར་ནས་མགྲིན་པ་ལ་གསུང་ལ་མཆོད་པ་ཕུལ་ཡིན། དེ་ནས་གུ་རུ་རིན་པོ་ཆེ་ཐུགས་དགྱེས་པ་ཆེན་པོ་གི་ཐུགས་དགྱེས་ནས་སླར་ཡང་འོད་ཟེར་དམར་པོ་ཅིག་རང་ལ་བྱོན། རང་གི་མགྲིན་པ་ལ་ཐིམ། རང་གི་མགྲིན་པ་ལ་ཐིམ་པའི་གནས་སྐབས་སུ། དེ་རང་གི་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ཟེར་ངག་གི་མི་དགེ་བཞི་ཐམས་ཅད་དག། རང་གཞན་སེམས་ཅན་ཐམས་ཅད་ཀྱི་ངག་གི་མི་དགེ་བཞི་ཐམས་ཅད་གུ་རུ་རིན་པོ་ཆེ་གསུང་གི་བྱིན་རླབས་རང་གི་མགྲིན་པ་ལ་འཇུག་སོང་བསམ་པ་བྱས། ཡང་སྙིང་ག་ལ་འདུག་གུ་ཐར་མ་རང་སྙིང་ག་དེ་སྙིང་ག་ཁོ་རང་ཏག་ཏག་ལ་ཡར་སྦྱར་ནས། དེ་དུས་ཡང་ནོར་བུ་དེ་ད་གིན་གྱི་དེ་ནས་ནོར་བུ་དམར་པོ་དེ་མཐིང་གའམ། མཐིང་ག་དང་སྔོན་པོ་དོན་གཅིག་རེད། རིན་པོ་ཆེ་སྔོན་པོ་དེ་སྔོན་པོ་ལ་དེ་ནས་འོད་ཟེར་དཔག་ཏུ་མེད་པ་སྤྲོས། གུ་རུ་རིན་པོ་ཆེ་གི་ཐུགས་ལ་མཆོད་པ་ཕུལ། གུ་རུ་རིན་པོ་ཆེ་ཐུགས་དགྱེས་པ་ཆེན་པོ་སྐྱེས་ནས་སླར་ཡང་འོད་ཟེར་སྔོན་པོ་ཅིག་མར་མཐིང་ག་ཅིག་མར་བྱོན་ནས་རང་གི་སྙིང་ག་ལ་ཐིམ། རང་གི་སྙིང་ག་ལ་ཐིམ་པའི་གནས་སྐབས་སུ་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་མི་དགེ་བ་གསུམ། དེ་ད་ལྟ་ཙམ་མ་ཡིན་པའི་ཚེ་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་བསགས་པའི་གི་དེ་ནི་མི་དགེ་བ་དེ་ནི་ཡིད་ཀྱི་མི་དགེ་བ་གསུམ་ཐམས་ཅད་དག་སོང་ཟེར། ད་རང་གཅིག་པུ་མ་ཡིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེ་ལྟ་བུའི་གི་དམིགས་པ་ཅན་ཐམས་ཅད་ཀྱི་སྒྲིབ་པ་དག་སོང་བསམ་པ་ཅན་འདུག་ཅེས། དེ་ནི་ལག་པ་གཉིས་དེ་འདི་འདྲ་ཅིག་ཁ་བཤད་རྒྱུ་མ་རེད་ཟེར། འདི་གཅུང་མོ་དངོས་གྲུབ་ཀྱི་ཚན་པ་བྱུང་། གཅུང་མོ་བྱུང་གསུམ་བྱས་ན་ཁ་དེ་འདི་འདྲ་ཅིག་ཡར་བཤད་དགོས་རེད་ཟེར། ལག་པ་དེ་འདི་འདྲ་ཅིག་ཡར་ཁ་བཤད་དགོས་ཟེར། ད་དེ་འདྲ་མ་བྱུང་ན་ཁ་ཐུག་ཕར་བྱས་ཤེས་ན་འགྲིག་པ། ད་ཕྱག་འབུམ་ཚར་འདི་ག་འདི་འདྲ་འདི་འདྲ་དེ་གོ་ཆོད་གི་མེད། དེ་འདི་གང་ད་འདི་འདྲ་ཅིག་ཕར་བྱས་ཤེས་ན་ཁྱེད་འདི་ག་མཐར་སའི་ལག་པ་དེ་ལག་པ་མ་ང་ས་ལ་བརྡབ་པ་ཟེར། དེ་མར་བརྡབ། ད་འདི་མར་བརྡབ་དུས་གང་དེ་མ་གི་དཔྲལ་བ་དེ་ཡར་ཐུག་མ་ང་ས་ལ་ཐུག་པོ་ཅིག་བར་ད། བརྐྱང་ཕྱག་ཡིན་ན་འདྲ་བསྐུམ་ཕྱག་ཡིན་ན་མར་ཐུག་པོ་བྱས། དེའི་གནས་སྐབས་སུ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གི་གནས་སུ་ངས་བསྒྲལ་བའི་གི་བྱ་བ་བྱེད་ཀྱི་ཡོད། དེ་ཚོ་ཐམས་ཅད་ངས་འདྲེན་གྱི་ཡོད་བསམ་པ་བྱས། ཐོག་མ་དུ་ཡར་ཧྲང་ཡར་ལངས་དུས་འདུག་ཡར་བྱས་ན་རིགས་དྲུག་གི་སེམས་ཅན་ཐམས་ཅད་ཞིང་མཆོག་དེ་ནི་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཞིང་དུ་ངས་འདྲེན་འགྲོ་གི་ཡོད་བསམ་དམིགས་པ་བྱས། དེ་འདྲ་བྱས་ནས་ཕྱག་ལན་མ་གསུམ་ག་ལེ་བྱས། གཅིག་གཉིས། གསུམ་ཟེར་དམིགས་པ་ག་ལེ་བྱས་གསུམ་ཚར། དེ་ནས་དེ་ནང་བཞིན་ཡིན་བསམ། དེ་ནས་ཕྱག་མར་ང་རང་ཚོ་ན་ རྒྱ་གར་སྐད་ཡིན་ན་ད་གིན་ང་ཚོ་འཇོག་གི་ནང་ལ་ཕ་ཏ་ཕ་ཏ་གཅིག་བཤད་པ་གཉིས་གཉིས་བཤད་གསུམ་མ་དེ་མར་ཚར་བཞག་པ་དེ་གཉིས་བཤད་དེ། ཡང་མཇུག་དེ་སླེབས་ཡོང་དུས་གང་མཇུག་སླེབས་དུས་ཡང་ག་ལེ་བྱས་ཡང་ཕྱག་གསུམ་དེ་ཡང་ད་གིན་ནང་བཞིན་དམིགས་པ་འདྲ་དེ་མར་བཞག་དེ་ནང་བཞིན། དགེ་བ་འདི་ཡིས་མྱུར་དུ་དཀོན་མཆོག་གསུམ་པོ་འགྲུབ་པའི་འགྲོ་བ་ཅིག་དེ་ཡི་ས་ལ་འགོད་པར་ཤོག་ཟེར་ཏེ་དེ་འདྲ་བྱས་བཞག་ན་འགྲིག་གི་རེད། དེ་ཡང་ན་དམིགས་པ་དེ་དང་སྦྲགས་ནས་ན་རེ་བྱེད་ཐུབ་ན་ཡག་ཤོས་ཨང་ཀི་དང་པོ་རེད། དེ་འདི་ཕྱག་གཅིག་འཚལ་ནས་ཕྱག་བརྒྱ་ཕྲག་མང་པོ་འཚལ་བའི་གི་ཕན་ཡོན་ཡོད་ཡིན་ས་རེད། ད་དེ་འདྲ་མ་བྱུང་ན་དེ་ནི་དང་པོ་དེ་གསུམ་བྱས་དེ་ནི་མཇུག་ཤོས་དེ་ལ་གསུམ་བྱས་དེ་དེ་དུས་པའི་གི་དེ་ནི་བྱས་ན་བསྔོ་བ་སྨོན་ལམ་ག་ལེ་ག་ལེ་འོ་ད་དེ་འདྲ་བྱས་དེ་ནི་འགྲིག་གི། ད་ཕྱག་འཚལ་གྱི་ནི་ཡག་ཤོས་ཡིན་ཟེར། ང་རྒྱལ་གྱི་སྙིང་པོ་ཕྱག་འཚལ་བ། ང་རྒྱལ་གྱི་སྙིང་པོ་ཕྱག་འཚལ། ཕྱག་དེ་འཚལ་དུས་རང་ལ་ང་རྒྱལ་མེད་པ། ང་རྒྱལ་མེད་ཕན་ཆོད་ནི་ཡོན་ཏན་རྒྱུད་ལ་ཐེབས། བྱིན་རླབས་རྒྱུད་ལ་འཇུག་པ། དཔེར་ན་ས་གཤིན་པོ་ཡོད་ན་དེ་ནི་དེ་ལོ་ཏོག་ཡག་པོ་སྐྱེ་གི་ན་ང་རྒྱལ་མེད་པའི་གི་རྒྱུད་ལ་དེ་ནི་བྱིན་རླབས་དེ་འཇུག་དགོས་ཟེར། བླ་མ་དང་རང་གི་དེ་ནི་དགེ་རྒན་དང་འོ་དེ་ནང་བཞིན་མཆོག་གསུམ་གྱི་བྱིན་རླབས་དེ་འཇུག་ང་རྒྱལ་ཆེ་བོའི་སྒོ་ནས་བྱིན་རླབས་དེ་འཇུག་གི་མེད་ཟེར། དེ་འདི་ཕྱག་དེ་ང་རྒྱལ་གྱི་གཉེན་པོ་ཡག་ཤོས་དེ་ནི་ཕྱག་དེ་རེད་འདུག་དེ་ནི་ཕྱག་འཚལ་ལ་ལུས་ཀྱི་སྡིག་སྒྲིབ་དག་པ། ད་དེང་སང་ཨེག་སར་སའིཛ་ཟེར་ན་རྒྱུག་ནས་དར་མ་ལུག་ལུག་ཞིག་གྱོན་ཏིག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 ་རྒྱུག་མི་དགོས་པ་ཕྱག་འཚལ་བྱས་ན་ཨེག་སར་སའིཛ་རེད་འགྲོ་གི་རེད། སྡིག་པ་ཡང་དག་འགྲོ་གི་རེད། དེ་ནས་རང་ཚོགས་ཡང་རྫོགས་འགྲོ་གི་རེད། གཟུགས་པོ་ལ་ཡང་འཕྲོད་བསྟེན་སྒོ་ནས་ཕན་གི་རེད། སྟབས་བདེ་བོ་གང་ཟེར་དེ་འདྲ་བྱས་ནས་དེ་ཕྱག་འཚལ་དགོས་རྒྱུ་དེ་ལྟ་བུ་རེད་འདུག་ད་འདི་ཕྱག་ལ་ཡང་མང་པོ་འདུག་ད་ཕྱག་ལ་རྣམ་གྲངས་མང་པོ་བཤད་ན་བརྐྱང་ཕྱག་བསྐུམ་ཕྱག་གྱད་ཕྱག་གྱད་པ་དྲིལ་ཕྱག་ཟེར་མཁན་ཡོད། ད་དེ་འདི་སྐབས་བར་མང་པོ་ཆགས། ད་འདི་ཚོ་ཐམས་ཅད་གནས་སྐབས་ང་ཚོ་ཞུས་ན་ཚར་གི་ཡ་མ་རེད། ཞུས་ན་དགོས་པ་གསལ་ཆ་མེད། དེ་ཡིན་དུས་ཀྱང་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར། ད་སྐྱབས་འགྲོ་ཚར་བ་རེད། ད་སྐྱབས་འགྲོ་ཚར་བའི་རྗེས་སུ། ཞེས་ཕྱག་དང་སྦྲགས་ཏེ་ཅི་ནུས་བརྗོད། གཉིས་པ་སེམས་བསྐྱེད་ནི། སྐྱབས་ཡུལ་དཔང་པོར་གསོལ་ཏེ། བདག་ནས་བཟུང་སྟེ་འཁོར་བ་མ་སྟོངས་བར། མ་གྱུར་སེམས་ཅན་ཀུན་གྱི་ཕན་དུ། ད་དེ་ངས་བཤད་ཚར་ཡིན། ད་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། ཕ་མ་གྱུར་པའི་དྲིན་ཆེ་བ་ཀྱང་མེད། ད་དེ་དག་ཐམས་ཅད་བདེ་བ་འདོད་ཀྱང་བདེ་བའི་རྒྱུར་གྱུར་མ་མཆིས། སྡུག་བསྔལ་མི་འགྱུར་སྡུག་བསྔལ་གྱི་རྒྱུར། སེམས་ཅན་ཐམས་ཅད་སྙིང་རེ་རྗེ། ད་འདི་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱེད་པའི་ཆེད་དུ་ངའི་སྒོ་གསུམ་གྱི་བྱ་བ་ཅི་བྱེད་ཀྱང་། ལུས་ཀྱི་དེ་ནས་འགུལ་སྐྱོད་ཡན་ཆོད་ཅིག་ངག་གི་སྐད་ཆ་ཡན་ཆོད་ཅིག་སེམས་ཀྱི་རྣམ་རྟོག་ཡན་ཆོད་ཐམས་ཅད་རིགས་དྲུག་གི་སེམས་ཅན་དོན་ཁོ་ན་བྱེད་ཀྱི་ཡིན་བསམ་པ་དེ་ལ་དེ་ནི་དེ་སེམས་བསྐྱེད་ཟེར། ད་བྱང་ཆུབ་སེམས་ཀྱི་ད་ཡི་དགེ་བ་ད་ཡི་སྔོན་མ་བཤད་ཚར་རེད། ད་ཡི་ད་འདི་མང་པོ་བཤད་མི་དགོས་བྱས། དེ་ཡིན་དུས་གང་ད་དེའི་དོན་ལ་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པ་དེ་སྨོན་པ་སེམས་བསྐྱེད་བྱས། ད་འཇུག་པ་སེམས་བསྐྱེད་ཟེར་དུས་གང་སེམས་ཅན་གྱི་དོན་དུ་སྦྱིན་པ་བཏང་བ། སེམས་ཅན་གྱི་དོན་དུ་ཚུལ་ཁྲིམས་སྲུང་བ། སེམས་ཅན་གྱི་དོན་དུ་བཟོད་པ་སྒོམ་པ། སེམས་ཅན་གྱི་དོན་དུ་བརྩོན་འགྲུས་བརྩམ་པ། སེམས་ཅན་གྱི་དོན་དུ་བསམ་གཏན་སེམས་མཉམ་པར་བཞག་པ། སེམས་ཅན་གྱི་དོན་དུ་ཤེས་རབ་སྟོང་པ་ཉིད་ཀྱི་དོན་ལ་སྒོམ་པ། དེ་ལྟ་བུ་ཐམས་ཅད་འཇུག་པ་སེམས་བསྐྱེད་ཟེར། ད་དེ་ཡིན་དུས་གང་ད་སྨོན་འཇུག་གཉིས་ཀྱི་སེམས་ཅན་གྱི་སྒོ་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་པར་བྱའོ། ད་གིན་ངས་བཤད་ཚར་བ། སེམས་ཅན་ཐམས་ཅད་མ་ཤེས་པ། དྲིན་དྲན་པ། དྲིན་གཟོ་བ་ཟེར་ད་གསུམ་བཤད་ཚར། དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཐུགས་ལ་བཞག་ད་དེ་ལ་ཡང་བསྐྱར་འགྲེལ་བ་རྒྱག་མི་དགོས། ཡང་བསྐྱར་འགྲེལ་བ་རྒྱག་ན་མང་པོ་འགོར་འགྲོ། དེ་འདི་ག་ལ་རྒྱག་མི་དགོས། དེ་ལྟ་བུ། ཡ་ད་ནས་བཟུང་སྟེ་འཁོར་བ་མ་སྟོངས་བར། ད་འདི་ཚིག་ཁོ་རང་འདྲེན་ན། ཉི་མ་དེ་རིང་ནས་བཟུང་སྟེ་ཟེར། སེམས་ཅན་ཐམས་ཅད་འཁོར་བ་སེམས་ཅན་གཅིག་ཀྱང་མ་ལུས་པའི་འཁོར་བ་མ་སྟོངས་ཀྱི་བར་དུ་མ་གྱུར་སེམས་ཅན་ཀུན་གྱི། ད་རང་དོན་རྩ་ནས་བྱེད་ཀྱི་མེད་ལབ་རེད། ད་དེ་རིང་ཕན་ཆད་རང་དོན་རྦད་དེ་གཡུག་ནས། རང་དོན་ཡིད་བྱེད་ཀྱི་ལས་ཀ་ཐམས་ཅད་དེ་གཡུག་ནས། སེམས་ཅན་ཁོ་ནའི་གི་དོན་སྒྲུབ་ཀྱི་ཡིན་ལབ་རེད། སེམས་ཅན་ཁོ་ནའི་གི་དོན་སྒྲུབ་སོང་ན་གང་ཟེར་ན་སངས་རྒྱས་གོ་འཕང་ཐོབ་འགྲོ། སྤྱོད་འཇུག་ནང་གསུངས་འདུག་བ། ཡ་དེ་ནས་སེམས་ཅན་གྱི་གང་གསུངས་རེད་ཟེར་མ་བྱས། ཨོ་དེ་ནས་གི་སེམས་ཅན་ཐུབ་པས་གཞན་གྱི་དོན་བྱེད་དང་། ཨོ་དེ་ནས་གི་འདི་གསུངས་འདུག་བ། ཨོ་དེ་ནས་དེ་འདྲའི་གང་ལ། རང་གི་དོན་བྱེད་པ་འདི་ཉིད་དེ་ནི་ཁྱད་པར་དཔེ་མང་དུ་མ་དང་ཅི་ཞིག་དགོས་ལབ་པ། དེ་འདྲའི་གང་སངས་རྒྱས་བཅོམ་ལྡན་འདས་སེམས་ཅན་གྱི་དོན་ཁོ་ན་བྱས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་སོང་རེད། དེ་ཡིན་དུས་གང་ལ། དེ་ཡིན་དུས་གང་ད་སེམས་ཅན་ཐམས་ཅད་ཀྱི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དེ་སྒྲུབ་ཀྱི་ཡིན་ལབ་རེད། དེ་ཡིན་དུས་ད་དེ་བྱང་ཆུབ་ཀྱི་སེམས་བསྐྱེད་བྱ། ད་འདི་ལ་དབྱེ་ན་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ཚད་མེད་བཞི། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་ཀྱི་བསླབ་བྱ་ཕར་ཕྱིན་དྲུག་འོ་ཡ་ད་དེ་ཚོ་ཐམས་ཅད་ཚུར་བྱས་ན་སྟོང་ཉིད་སྙིང་རྗེ་ལ་བསྡུ་བ། ད་དེ་ཚོ་ལ་མར་ད་རུང་རྒྱ་ཆེ་བོ་བཤད་ཡིན་ན་དེ་སྤྱོད་འཇུག་མདོ་ལས་བཤད་དགོས་རེད། སྤྱོད་འཇུག་ནང་ལ་ཀུན་རྫོབ་དང་ནི་དོན་དམ་པ། འདི་ནི་བདེན་པ་གཉིས་སུ་འདོད་ཟེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། རྣམ་པ་གཉིས་དེ་བཤད་འོང་དུས་གང་ལ། ང་ད་དེ་དཔེ་མི་རྒྱ་ཆེ་བོ་སྤྱོད་འཇུག་ནང་ལ་དེ་གང་མང་ཚིག་རྒྱ་ཆེ་བོ་རེད། དེ་ཚོ་ཐམས་ཅད་དེ་ཕར་བཤད་དགོས་པ་འདྲ་བོ་ཆགས་ཀྱི་རེད། ད་དེ་ཚོ་ཐམས་ཅད་ཀྱི་ང་རང་ཚོ་ལག་ལེན་ཐེབས་ཀྱི་བྱ་བ་མ་བཤད་ཐུབ་ཀྱི་མེད་རེད། སྐྱོན་དེ་དེ་ལྟ་བུ་ཡིན་དུས་གང་ད་སེམས་བསྐྱེད་དེ་དེའི་མ་གྱུར་སེམས་ཅན་ཀུན་གྱི་ཕན་བདེ་སྒྲུབ་ཟེར་ཅེས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་། ཡ། ད་གསུམ་པ་མཎྜལ་རེད། དེ་ཡིན་དུས་གང་གསུམ་པ་ཚོགས་བསགས་མཎྜལ། མ་རྩ་འདི་ང་རང་ཚོ་སྔོན་འགྲོ་ནང་ཐམས་ཅད་ནང་ལ། དེ་ནས་དེའི་སྔོན་ལ་འདི་བྱས། རྡོར་སེམས་བྱས། ཡིག་བརྒྱ་བྱས། ཡིག་བརྒྱ་རྗེས་ལ་དེ་ནས་འདི་ཡོང་བ་རེད། གང་ལྟར་མཎྜལ་དེ་མཎྜལ་རྗེས་ལ་བླ་མའི་རྣལ་འབྱོར་ཡོང་བ་རེད་དེ། ད་ལྟ་འདི་ནང་ལ་དེ་ནས་སྔོན་ལ་དེ་ནས་མཎྜལ་ཡོད་རེད། ད་འདི་གཏེར་ཁོ་རང་དང་པོ་ཕབ་འོང་དུས་གང་གུ་རུ་རིན་པོ་ཆེ་ནས་ཁོ་གུ་རུ་རིན་པོ་ཆེ་གི་གཏེར་མ་ར་ཁྲག་འཐུང་བདུད་འཇོམས་གླིང་པའི་གི་གཏེར་ཕབ་འོང་ནས་སྐབས་སུ་འདི་འདྲ་ཅིག་ཕབ་ཡོང་དུས་གང་ལ་ད་དེ་ནང་བཞིན་གྱི་དེ་ནས་འདི་རུ། ང་རང་ཚོ་འདོན་དགོས་རེད། འདི་ལ་ཅིག་སྔ་ཕྱི་ཡར་མགོ་མཇུག་ལོག་དེ་གའི་འདྲ་བོ་དང་དེ་འདྲ་ཡང་བསམ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་འདི་ཁོ་རང་གི་དང་པོ་གཏེར་ཕོངས་དུས་གང་ལ་དེ་འདྲའི་ཅིག་བབས་ཡོང་དུས་གང་ལ་དེ་འདི་ཅིག་སྔ་ཕྱི་གཉིས་ཀྱི་ཁྱད་པར་ཅིག་མ་རེད། དོན་དག་གཅིག་པ་གཅིག་སང་རེད། ད་དེ་ལ་གསུམ་པ་ཚོགས་བསགས་མཎྜལ་འབུལ་བ་ནི་ཟེར། མཎྜལ་ཚོམ་བུ་དངོས་སུ་བཤམས་པ་དཔེར་མཚོན་ནས་ཟེར་ད། ད་མཎྜལ། ད་འདི་རྒྱས་པ་བཤད་མཁན་ཡིན་ན་མཎྜལ་ལ་མཆོད་པའི་མཎྜལ་དང་སྒྲུབ་པའི་མཎྜལ་ཟེར་རྣམ་པ་གཉིས་ཡོད་པ་རེད། སྒྲུབ་པའི་མཎྜལ་ཟེར་མཁན་དེ་ཡི་གེ་ཐོད་ལ་བཞག་དེ་ནས་ཁོ་རྟེན་ཅིག་དང་རང་བྱུང་དངོས་གནས་བྱས་ན་སྐྱབས་འགྲོ་གི་ཚོགས་ཞིང་ཡོད་ན་ཚོགས་ཞིང་སྔོན་དུ་བཞག་དེ་ནས་དེ་སྐུ་གསུང་ཐུགས་རྟེན་འདྲ་བོ་དེ་ཡ་ང་ཡོན་ཆབ་ཅུང་ཕུལ་སྤོས་འདྲ་བོ་སྤར་དེ་འདྲ་བྱས། དེ་ནས་དེའི་གི་མདུན་དེ་ལ་ང་རང་ཚོ་འདི་ནང་བཞིན་གྱི་མཎྜལ་གྱི་དེ་ནས་འདི་གཞི་ཐབ་དེ་དང་ཡག་པོ་ཕྱི་ཕྱི་ཡག་པོ་དང་དེ་ནས་འབྲུ་ད་དེ་རེ་བྱུང་རབ་བྱུང་ན་འབྲུ་ཚོ་ཁྲུས། དེ་ནས་ཡག་པོ་བྱས་དེ་ལ་དེ་གུར་གུམ་བཏབ། དེ་ནས་ཏོག་ཙམ་བསྐམས་ནས་དེ་ནས་དེའི་གི་དེ་ནས་ཚོམ་བུ་ལྔ་པ་ཅིག་གི་ནས་གཅིག་གུང་གཅིག་དེ་ནས་ད་ཕྱོགས་གཅིག་ལ་བཞི་གི་དེ་ཡི་གེ་ཐོག་ལ་དེ་ནས་སྟེགས་བུ་ཅིག་དང་སྟེགས་བུ་ཟེར་ན་འདི་འདྲ་ཐོག་ཅིག་ཡར་བཤམས་ནས་དེ་འདྲ་ཡར་བཞག་འོར་དེ་ལ་སྒྲུབ་པའི་མཎྜལ་ཟེར། དེ་སྒྲུབ་པའི་མཎྜལ་ཅི་རེད་ཟེར་བ་ཅིན་ཚོགས་ཞིང་གི་ཡིན་པ་སྐད་ཆ་རེད། དབུས་དེ་གུ་རུ་རིན་པོ་ཆེ། མདུན་དུ་དེ་ནས་ག་རེ་བར་རྒྱུད་སྡེ་བཞི་དྲུག་གི་ཡི་དམ་གྱི་ལྷ་ཚོགས། གཡས་སུ་ཅན་དེ་ནས་ག་རེ་བར་སངས་རྒྱས། རྒྱབ་ཏུ་དེ་ནས་ག་རེ་གསང་སྔགས་ཀྱི་རྒྱུད་6400། གཡོན་དུ་དེ་ནས་ཉེ་བའི་སྲས་ཆེན་8ལ་སོགས་པའི་གི་དེ་ཚོ་ཐམས་ཅད་ཀྱི་དཀྱིལ་འཁོར་ཡིན་པའི་གི་སྒྲུབ་པའི་མཎྜལ་སོགས་ཀྱི་དེ་ཡར་ཕུལ། དེ་ནས་མཆོད་པའི་མཎྜལ་དེ་ལག་པ་རང་གི་གཡོན་པ་ལ་ཡར་བླངས་ནས་དེ་མདུན་ལ་སྤངས་པ་དང་རས་འདྲ་བཀབ། དེ་ནས་ད་ལྟ་བྱུང་བསམ་བྱུང་ན་དེ་མཎྜལ་ཕུལ་བྱེད་ཀྱི་རྒྱུ་ཐམས་ཅད་གསེར་དངུལ་ཟངས་ལྕགས་རིན་པོ་ཆེ་ཨ་རུ་པ་རུ་ལ་སོགས་པ་དེ་ལྟ་བུ་བྱུང་ན་ཡག་པོ་ཡོད་ས་རེད། དེ་མ་བྱུང་ན་ཡང་དེ་ནས་འབྲུ་བྱས། དེ་འབྲུ་བྱས་ཏེ་གང་ལྟར་བསགས་མཁན་ཡིན་ན་ཅིག་དེ་ལ་ཡིན་འབུམ་བསགས་མཁན་ཡིན་ན་ཉི་མ་རེ་རེ་ལ་འབྲུ་དེ་བརྗེ་དགོས་ཡོད་ས་རེད། ད་དཔེ་དཔལ་འབྱོར་ལྡན་པོ་ཡིན་ན་ལེ་མ་རེ་རེ་འབྲུ་བརྗེ་ཐུབ་ན་ཨང་ཀི་དང་པོ་ཡིན་ས་རེད། དེ་མ་ཐུབ་ན་འབྲུ་དེ་དེ་ནས་ག་རེ་བ་ཉི་མ་རེ་རེ་ལེ་མ་རེ་རེ་བརྗེ་ན་འགྲིག་གི་ཡོད་ས་རེད། དེ་དུས་ཀྱང་འདི་ལག་པ་ཡར་ཚུར་བཟང་དང་ཤོས་ཉིད་ལ་མཎྜལ་37མ་ཅིག་ཕུལ། ད་ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་བསྡོ་བ་ཅུང་ཟད་ཀྱི་ས་གཞི་ཟེར་དེ་དུས་37མ་དེ་ཕུལ། ད་དེ་ཕུལ་མ་ཐུབ་ན་དེ་ད་འདི་རང་ཡར་ཕུལ་བཞག་འདྲ། དེ་མཎྜལ་ལ་ཚོམ་བུ་ལྔ་པ་ཚོམ་བུ་བདུན་པ་ཟེར། ཚོམ་བུ་ལྔ་པ་ཟེར་མཁན་དེ་འདུག་ཅིང་། དེ་ནས་ང་རང་ཚོ་དབུས་དེ་ནས་རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་པོ། ལྷོ་འཛམ་བུ། ནུབ་བལ། བྱང་སྒྲ་མི་སྙན་ཟེར་གྱི་གླིང་བཞི་རི་རབ་དང་བཅས་པ་ཕུལ་རྒྱུ་དེ་ལ་ཚོམ་བུ་ལྔ་པ་ཟེར། དེའི་སྟེང་དེ་ལ་གཉིས་འདུག་བྱས་ཚོམ་བུ་བདུན་པ། ཉི་ཟླ་གཉིས་དང་བཅས་པ་ཚོམ་བུ་བདུན་པ་ཟེར། ད་ཚོམ་བུ་37མ་ཟེར་ཏེ་ད་དཔེ་མི་རྒྱས་པ་རེད། ད་འདི་མང་པོ་ལབ་གི་ཡང་དཔེ་མི་གི་མང་པོ་དེ་མཎྜལ་ཁོ་རང་གི་བཤད་པ་མང་པོ་རྒྱག་དགོས་རེད། བཀྲ་ཤིས་རྟགས་བརྒྱད། རྒྱལ་ཕྲན་རྣམ་བདུན། རིན་ཆེན་འདི་བརྒྱད། དེ་ནི་དེ་ལྟ་བུའི་གི་དེ་ནི་མང་པོ་ཅིག་དེ་ང་ཚོ་ཡང་བཤད་དགོས་རེད། ད་དེ་ཚོ་བཤད་པ་ཡིན་ན་འདི་རེ་རེ་ལ་དོན་དག་རེ་རེ་རྒྱག་པ་ཞིག་ནི་རྒྱལ་བ་རྒྱག་གི་བྱུང་ན་མང་པོ་རྒྱག་གི་དུས་ཚོད་མང་པོ་འགོར་འགྲོ། ད་དེ་ལྟ་བུ་དེ་ཡིན་དུས་གང་ད་དེ་ཚོ་ལ་མཎྜལ་དེ་ལ་མཆོད་པའི་མཎྜལ་དེ་སྒྲུབ་པའི་མཎྜལ་དེ་མཆོད་པའི་མཎྜལ་ད་རང་ལག་པ་ཁྱེར་ནས་དེ་རེ་བ་རེ་རེ་ཡར་བསྐུལ་དུས་གང་ད་བྱུང་བསམ་བྱུང་ན། ཏོག་ཙམ་ཡར་བཀྱགས་ནས་དེ་ཡར་ཕུལ། དཔེར་ན་ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་པ། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ་ཟེར་ཡར་ཡང་མར་དེ་འབྲུ་དེ་མར་ཡང་འབྲུ་དེ་ཡར་ཡང་ལེ་མ་རེ་འདུག་ཡར་ཕྱི་ཕྱི་རྒྱུ་ཚོ་ལག་པ་འདི་གི་ཕྲེང་བ་གི་མགོ་ལ་ཕྱི་སྐོར་ཟེར་འདི་རེ་ཅན་ཕྱི་སྐོར་འདི་ཡག་པོ་ཅན་ཚ་སོང་པ་འདི་གི་དེ་ནས་མེ་ལོང་གི་མགོ་ལ་དྲེག་པ་ཞིག་འདུག་ངས་འདི་ཕྱི་ཡིན་བསམ་པ་མ་ཡིན་པ་རང་གི་སྡིག་སྒྲིབ་བག་ཆགས་ཐམས་ཅད་དག་པར་བྱ་བའི་ཆེད་དུ་ཞེས་སྒྲིབ་སྒྲིབ་མྱོང་ཚེ་འཁོར་བ་ཐོག་མ་མེད་པའི་སྡིག་སྒྲིབ་བག་ཆགས་ཐམས་ཅད་དག་པོ་དེ་ཕྱི་གི་ཡོད་བསམ་པ་ཅན་དེ་ནས་ཡག་པོ་ཕྱི་ནས། ལག་པ་ཚོ་མ་ཐོན་ཐོན་བར་དུ་བར་ཟ་ཡལ་དུ་ཐུག་བར་དུ་དེ་ཡར་ཕྱིན། དེ་ནས་དེ་ཡར་ཡར་བསགས་ཡང་དེ་ལ་ཡར་རེ་ཡར་ཕྱིན། བྱུང་བསམ་བྱུང་ན་ཡར་ཏོ་བཏགས་ཡར་བཙུན་མོ་ཡར་ཡར་ཅན་ཕུལ། ཚོགས་ཞིང་ཡར་ཡར་ངོ་བསྟན་ནས་དེ་ནས་ཕུལ་རྒྱུ་གི་རྣམ་པ་བྱེད། ད་དེ་འདྲ་མ་བྱུང་ན་འདུག་འདུག་བྱེད། ད་ཡར་འདུག་འདུག་ད་འདི་འདྲ་བྱས་ནས་བར་བསགས་ན་དེ་ནས་ཁར་ཕར་བསགས་ཕུལ་རྒྱུ་དེའི་མཎྜལ། ད་མཎྜལ་ལ་ཕྱི་ཡི་མཎྜལ་ནང་གི་མཎྜལ་གསང་བའི་མཎྜལ་ཟེར་མཎྜལ་ལ་མང་པོ་བྱུང་འདུག་ཕྱི་ཡི་མཎྜལ་ཟེར་དུས་གང་ལ་ཏེ་གསེར་དངུལ་ཟངས་ལྕགས་ལུས་དང་ལོངས་སྤྱོད་བཅས་པ་འབུལ་བ། ནང་གི་མཎྜལ་ཟེར་རང་གི་ལུས། རང་གི་ལུས་དེ་རྩ་ཆེ་ཤོས་རེད། ད་རང་གི་ལུས་དེ་དེ་ནས་ཁོ་ར་པར་ཚོམ་བུ་ལ་གང་ལ་ཡར་ཕུལ་རྒྱུ་དེ་ནི་ནང་གི་མཎྜལ། གསང་བའི་མཎྜལ་ཟེར་དེ་རིག་པ། ད་ནི་བླ་མའི་སྒོམ་ངོ་སྤྲོད་བྱེད་རིག་པའི་ངོ་ནས་ཡར་དེ་ནི་ཡར་མཆོད་པ་ཕུལ་རྒྱུ་དེ་དེ་གསང་བའི་མཎྜལ་ཟེར། ད་ཕྱི་ནང་གསང་གསུམ་གྱི་མཎྜལ་མང་པོ་ཡོད་ས་རེད། དེ་ཡིན་དུས་གང་ད་ལས་འདུ་བྱེད་དེ་ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་དང་། ཚེ་རབས་ཐམས་ཅད་ཀྱི་ལུས་ལོངས་སྤྱོད་དང་རྒྱུ་ནོར་ལོངས་སྤྱོད་ང་རང་ལ་ཡོད་ཚད་ཐམས་ཅད་སེམས་ཀྱི་ནང་ཁང་པ་བྱོས་ན་ཁང་པ་དེ་མཎྜལ་ནང་ཡར་སྤུངས་བཞག་པ་རེད། ག་རི་བྱོས་ན་ག་རི་དེ་སྤུངས་བཞག་པ་རེད། དེ་ནང་བཞིན་གྱི་ཟས་ཡག་པོ་གོས་ཡག་པོ་གང་ཡོད་ན་ཐམས་ཅད་དེ་དེ་ནས་ཁོ་བློ་ཡིས་བླངས་ནས་ཡར་ཇུ་ཇུར་གྱི་ནང་སྤུངས་ནས་ད་དེ་ཚོ་དེ་ཆུང་ཆུང་རེད་བ། དེ་ནས་ཁོ་ར་གསེར་དངུལ་ཟངས་ལྕགས་རིན་པོ་ཆེ་འཛམ་བུ་གླིང་ལ་ཁོ་ར་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པོ། ད་ཨ་མི་རི་ཀ་གི་ཁང་པ་ཡག་རི་ཡག་ཚེ་མཐོང་ཚད་བརྒྱ་དང་ད་དཔེར་ན་དེ་རིང་ང་ཚོ་ཌི་པཱར་ཊི་མེན་ཊི་སི་ཊོར་མང་པོ་ཅན་དེ་ཚོ་ཐམས་ཅད་ཡར་བློ་ཡིས་བླངས་ནས་ཚོགས་ཞིང་གི་ཀ་ར་ཚོམ་བུ་གི་ནང་ཡར་སྤུངས་ནས་ཐམས་ཅད་མཆོད་ཞིང་ཡར་སྤུངས་བཞག་ན་དེ་ནི་བསམ་གྱིས་མི་ཁྱབ་པའི་དགེ་བ་ཆེན་པོ་ཡིན་གསུངས་པ་རེད། དེ་ཡིན་དུས་གང་ལ་ལུས་དང་ལོངས་སྤྱོད་ཟེར་ད་དེ་འདྲ་ལབ་ན། སྟབས་བདེ་ཞིང་ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་དཔལ། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ་ཟེར། ཚོགས་གཉིས་ཟེར་ན། ཟག་བཅས་ནི་དེ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར། ད་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱིས་དེ་ནི་རྒྱལ་བ་གཟུགས་སྐུ་སྒྲུབ་དགོས་རེད། དམིགས་མེད་ནི་དེ་ནི་ག་རེ་བར་ཨོ་ཡ། ཡེ་ཤེས་ཀྱི་ཚོགས་ཀྱིས་དེ་ནི་ག་རེ་བར་ཆོས་སྐུ་སྒྲུབ་དགོས་རེད། དེ་ཡིན་དུས་ཀ་ཚོགས་གཉིས་དམིགས་བཅས་བསོད་ནམས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་རྣམ་པ་གཉིས་བསགས་ནས་ དེ་ནས་ནི་ག་དེ་ཚོགས་གཉིས་ཀར་དེ་ནི་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་ཟེར། ད་རང་གི་ཚོགས་གཉིས་བསགས་རྒྱུ་ཐམས་ཅད་དཀོན་མཆོག་གསུམ་ལ་ཕུལ་བཞག་དུས་གང་ལ། ད་འཇིག་རྟེན་གྱི་ལུས་ལོངས་སྤྱོད་དགེ་རྩ་ཐམས་ཅད་ཕར་ཞོག་ཟེར་ཏེ། རང་གི་དེ་ནི་སངས་རྒྱས་ཀྱི་རྒྱུ་རུ་འགྲོ་བའི་གི་ཚོགས་གཉིས་ཡང་དེ་ནི་ཕར་ཚོམ་བུ་གི་ཚུལ་དུ་ཡར་སྤུངས་ནས་དེ་དཀོན་མཆོག་གསུམ་ལ་ཡར་ཕུལ་ལོ་ཟེར་ལབ་པ་དེ་ཡིན་དུས་གང་དཀོན་མཆོག་གསུམ་ལ་ཕུལ། ད་འདི་ཕུལ་ས་དེ་སུ་ལ་ཕུལ། ད་གི་ཚོགས་ཞིང་ལ་ཕུལ་དགོས་རེད། ད་གི་ཚོགས་ཞིང་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཚོགས་ཞིང་ཞུ་བ་གུ་རུ་རིན་པོ་ཆེ། འོ་དེ་ལ་ཕུལ་དགོས་རེད། ད་ཕན་ཆོད་ནས་ཁྱེད་རྣམ་པ་ཐམས་ཅད་ཐུགས་ལ་མི་བརྗེད་པ་བྱེད་རྒྱུ་གལ་ཆེ་ཤོས་དེ་ལྷ་གང་འདྲས་ཅིག་སྒོམ་ན་འདྲ། ཡི་དམ་གང་འདྲས་ཅིག་སྒོམ་ན་འདྲ། ངོ་བོ་རང་གི་རྩ་བའི་བླ་མ་ཡིན་པར་བལྟ་བ། དེའི་མ་ལྟ་ཕན་ཆོད་དེ་བྱིན་རླབས་དེ་དཔེ་མི་གི་བྱིན་རླབས་དེ་ཡང་ངོ་རང་ཡིན་ན་ཡང་པོ། གལ་ཏེ་བྱིན་རླབས་ཀྱི་འཇུག་པའི་དབང་དུ་བཏང་བྱིན་རླབས་རེ་བྱུང་ན་ཐུན་མོང་གི་དངོས་གྲུབ་མ་གཏོགས་མཆོག་གི་དངོས་གྲུབ་ཀྱི་འཇུག་མི་ཐུབ་པ་ཟེར། དེ་ཡིན་དུས་གང་ལ་ང་རང་ཚོ་བླ་མ་ཟེར་མཁན་དེ་དཔེ་མི་རྩ་ཆེ་བ་རེད། དེ་ཡིན་དུས་གང་ལ་ན་མོ་གུ་རུ། བདག་གཞན་རྣམས་ཀྱི་རྒྱུད་ལ་རྒྱུད་ལྡན་བླ་མའི་བྱིན་རླབས་འཇུག་པར་ཤོག་ཅིག་བླ་མ་མཚན་ཉིད་པ་ཅིག་བསྟེན་རྒྱུ་དེ་ཤིན་ཏུ་ཡང་གལ་ཆེ་བ་རེད། དེ་འདྲ་མ་ཡིན་ཕན་ཆོད་དེ་ནས་ཅིག་ཡི་དམ་གྱི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཅིག་དེ་མ་གཏོགས་མཆོག་གི་དངོས་གྲུབ་དེ་ཐོབ་ཐུབ་དགོས་ས་མ་རེད། དེ་ཡིན་དུས་གང་ལ་བླ་མ་དེ་དེ་ནས་ངོ་བོ་ཡི་དམ་གང་སྤྱན་རས་གཟིགས་མ་ཎི་བགྲང་དུས་གང་ལ་སྤྱན་རས་གཟིགས་ཀྱི་ངོ་བོ་དེ་ན་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ། རྗེ་བཙུན་སྒྲོལ་མ་གི་དེ་ནས་འདོན་གྱི་ཡིན་ན་ངོ་བོ་དེ་རང་གི་རྩ་བའི་བླ་མ་རྣམ་པ་ཡིན་པ། རྣམ་པ་དེ་རྗེ་བཙུན་སྒྲོལ་མ་ཡིན་ན་དེ་ལྟ་བུ་ལྟ་རྒྱུ་དེ་ཤིན་ཏུ་ཡང་གལ་ཆེ་བ་རེད། དེ་ཡིན་དུས་གང་ང་ཚོ་ཅི་ཟེར་དེ་རྒྱུད་ནང་ལ། ཡི་དམ་བརྒྱ་བསྒོམ་པ་ལས་ཟེར། ཡི་དམ་བརྒྱ་བསྒོམ་པ་ལ་བླ་མ་སྐད་ཅིག་དྲན་པ་མཆོག་ཟེར། བླ་མ་སྐད་ཅིག་ཙམ་ཞིག་དྲན་པ་དེ་དེ་དགེ་བ་རྩ་ཆེ་བ་ཡིན་ཟེར། ཡང་བླ་མ་ཟེར་མཁན་དེ་ཁྲི་མཐོན་པོ་དང་ཐོབ་མཐོན་པོ་དེ་འདྲ་གཅིག་ལ་བླ་མ་ཟེར་མཁན་ཟེར་མ་རེད། རྒྱུད་སྡེ་དགོངས་པ་བཏང་ན་དབང་ཐོབ་པ། ལུང་ཐོབ་པ། ཁྲིད་ཐོབ་པ། མན་ངག་ཐོབ་པ། དེ་ལྟ་བུའི་དབང་ལུང་ཁྲིད་གསུམ་གྱི་སྒང་ལ་བླ་མ་ལ་ཡང་ད་སྡོམ་པ་སྦྱིན་པའི་གི་དགེ་སློང་གི་སྡོམ་པ་སྦྱིན་པ་ལྟ་བུའི་གི་སྡོམ་པ་སྦྱིན་མཁན་གྱི་བླ་མ་ཡོད་རེད། བློ་ཁ་ཆོས་ལ་བསྒྱུར་བའི་བླ་མ་ཡོད་རེད། འོ་ཡ་དེ་ནང་བཞིན་གཅིག་གིས་དེ་ནས་བྱིན་རླབས་གནང་བའི་བླ་མ་ཡོད་རེད། འོ་དེ་ནས་དབང་བསྐུར་བའི་བླ་མ་ཡོད་རེད། མན་ངག་གནང་བའི་བླ་མ་ཡང་ཡོད། ད་བླ་མ་མང་པོ་ཡོད་རེད། ད་གཙོ་བོ་ཆེ་ཤོས་དེ་དེ་ནས་རང་ལ་དབང་བསྐུར། དེ་ནས་རྒྱུད་བཤད་མན་ངག་བསྟན་པའི་བླ་མ་དང་གཙོ་བོ་རྫོགས་པ་རིམ་པ་ཆེན་པོའི་ངོ་སྤྲད་པའི་བླ་མ། བླ་མ་དེ་རྩ་ཆེ་ཤོས་ཡིན་ས་རེད། སེམས་ངོ་སྤྲད་མཁན་བླ་མ་དེ། འོ་དེ་ཡིན་དུས་གང་དེ་ལྟ་བུ་གི་དེ་ནས་ཁར་པར་བླ་མ་དང་དབྱེར་མ་མཆིས་པ་རང་གི་མདུན་གྱི་ཚོགས་ཞིང་ལ་དེ་མཎྜལ་དེ་ཡར་ཕུལ་རྒྱུ་དེ་ལ་དེ་མཎྜལ་ཕུལ་བ་རེད། དེ་དེའི་རྗེས་སུ་དེ་མཎྜལ་ཚར་རྗེས་ད་མཎྜལ་ཚར་བའི་རྗེས་སུ་ཡང་ཚོགས་ཞིང་བསྡུ་བ་རེད། ད་ལྟ་གི་གཅིག་གཅིག་ལབ་ཀྱི་རྗེས་སུ་ད་སྐད་ཆ་མང་པོ་བཤད་བཤད་བཤད། ད་ལྟ་གི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཚར་རེད། ད་ཡང་ཚོགས་ཞིང་བསྡུ་དགོས་བ། ད་ཚོགས་ཞིང་བསྡུ་རྒྱུ་ལབ་ཀྱི་རྗེས་སུ་ད་ལྟ་འདི་མཎྜལ་གང་ཡང་དཔེར་ན་ད་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚུར་ཚར་ཚར་བའི་རྗེས་སུ་ཡང་ཚོགས་ཞིང་བསྡུས་ནས་ཚོགས་ཞིང་ཐམས་ཅད་འོག་ནས་ཡར་བསྡུས་ནས་གུ་རུ་རིན་པོ་ཆེ་ཡར་ཐིམ། དེ་གུ་རུ་རིན་པོ་ཆེ་མར་ཇེ་ཆུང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 ་འོད་ཀྱི་ཐིག་ལེ་ཐོན་ནས་མར་འོད་ཀྱི་ཐིག་ལེ་དེ་གི་ཚེ་ཚུར་ཐིམ། དེ་ནས་ཚུར་ལ་དེ་ནས་འོད་ཀྱི་གོང་བུ་དེ་ཚུར་དེ་ཐག་ཚེ་རང་གི་སྙིང་གར་ཐིམ། རང་གི་སྙིང་དེ་རང་ཉིད་དེ་ནས་ཚུར་གུ་རུ་རིན་པོ་ཆེ་གི་ཀློང་དུ་ཡར་དབྱེར་མེད་དུ་གྱུར་པའི་ཚོགས་ཞིང་དེ་མར་བསྟིམ་ཀྱང་ཅིག་ཡོད་ས་རེད། ཡང་ན་རང་ཉིད་འོད་དུ་ཞུ། རང་ཉིད་འོད་དུ་ཞུ་ནས་ཕར་སོང་སྟེ་ཚོགས་ཞིང་གི་ཐུགས་ཀ་ལ་ཡར་ད་རང་ཉིད་འོད་ཞུ་ཅིག་ག་ཡང་གཡས་ལ་ཕར་གཡོན་ལ་མར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཐམས་ཅད་ཚུར་བསྡུས་ནས་རང་གི་འོད་ཀྱི་གོང་བུ་གཅིག་ལ་གྱུར། རང་གི་འོད་ཀྱི་གོང་བུ་དེ་དེ་ནས་བར་སྐབས་ཅིག་ནས་དཔེར་ན་མེ་སྟག་ཟེར་བ་ད་ཁྱེད་ཚོར་ཤིང་མེ་བཏང་རྒྱུ་མེད། མེ་སྟག་གོ་ད་གོ་གོ་འགྲོ། དཔེར་ན་ཤིང་དེ་ལ་མེ་ཐག་ཟེར་གི་མེ་སྟག་ཡར་གི་འདུག་དཔེ་དེ་ནང་བཞིན་ཡར་ནས་གུ་རུ་རིན་པོ་ཆེ་ཐུགས་ཀ་ལ་ཡར་ཐིམ་ནས་དེ་གུ་རུ་རིན་པོ་ཆེ་དང་དབྱེར་མེད་དུ་གྱུར་སོང་། གུ་རུ་རིན་པོ་ཆེ་དང་རང་གི་རྩ་བ་དབྱེར་མེད་དུ་གྱུར་སོང་ཟེར་འདུག་སེ་སྒོམ་དགོས་ས་རེད། ད་འདི་ལ་ཚོགས་ཞིང་བསྡུ་བ་ཟེར། ད་དེ་ད་ཡི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཚུལ་ཡིན། ད་ད་ལྟ་ནི་འདིའི་གནས་སྐབས་སུ་ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་པར། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ་ཟེར། དེའི་གནས་སྐབས་ན་ཡང་ཚོགས་ཞིང་བསྡུ་དགོས་རེད། ཚོགས་ཞིང་བསྡུ་བའི་གནས་སྐབས་ད་གིན་གུ་རུ་རིན་པོ་ཆེ་གི་ཚོགས་ཞིང་སྤྲུལ་པའི་ཚོགས་ཞིང་ལ་ཚོགས་ཞིང་ཚུར་བསྡུས་ནས་རང་ལ་ཐིམ་ན་འདྲ། རང་ཉིད་ཚུར་བསྟིམ་ནས་ཚོགས་ཞིང་ལ་ཡར་ཐིམ་ན་འདྲ། དེ་གཉིས་དེ་ཚོགས་ཞིང་བསྡུ་སྟངས་གཅིག་པ་རེད། འོ་ད་དེ་འདྲ་དེ་ལྟ་བུའི་གི་ཚོགས་ཞིང་བསྡུ་བྱེད། ད་ཞེས་མཎྜལ་གང་མང་འབུལ་ཟེར། ད་མཎྜལ་གང་མང་མང་ཞིག་འབུལ་དགོས། ད་དེ་ཚོ་ཐམས་ཅད་ལ་ཡང་སྦྱོར་དངོས་རྗེས་གསུམ་གྱི་ཚང་བ་བྱེད་དགོས་རེད་མ་གཏོགས་སྦྱོར་དངོས་རྗེས་གསུམ་གྱི་མ་ཚང་ན་འགྲིག་གི་མེད་རེད། ཡ་དེ་བྱས་ད་བཞི་པ་སྒྲིབ་སྦྱོང་རྡོ་རྗེ་སེམས་དཔའི་སྒོམ་བཟླས་ནི། སྒོམ་བཟླས་ནི་རང་ཉིད་ཐ་མལ་དུ་གནས་པའི་ངང་ནས་ཟེར། ད་རང་ཉིད་ཐ་མལ་ཟེར་ད་ལྟ་ནང་བཞིན་གནས་བསྡད་པ་སྤྱི་བོར་བླ་མ་རྡོར་སེམས་དབྱེར་མེད་པས་ཟེར། ད་འགྲེལ་པ་དེ་བསྡུས་སེ་རྒྱབ་འགྲིག་ད་གནད་འགག་ཐམས་ཅད་མགོ་བཀྲལ་ཚར་རེད། ད་འདི་ནས་མར་བསྡུས་སེ་བསྡུས་སེ་སོང་འགྲིག་ཟེར། རང་གི་སྤྱི་བོ་ལ་དེ་ནི་རྣམ་པ་རྡོ་རྗེ་སེམས་དཔའ་ཡིན་པ། ཕྱག་གཡས་རྡོ་རྗེ་གཡོན་དེ་ནི་ཁོ་ར་པར་དྲིལ་བུ་བསྣམས་པ། སྐུ་དེ་ནི་ཁོ་ར་པར་སྐུ་མདོག་དཀར་པོ་ལོངས་སྐུའི་ཆས་13་གྱིས་བརྒྱན་ཏེ་མཁན། དེ་ནི་ཡུམ་སྙེམས་མ་དཀར་པོ་ཡུམ་དེ་ནི་མཉམ་པར་སྦྱོར་བདེ་བ། ཕྱག་གཡས་ལ་དེ་ནི་ཁོ་ར་པར་གྲི་གུག་དང་གཡོན་དེ་ནི་ཐོད་ཁྲག་བསྣམས་ནས་དེ་ནི་ཁོ་ར་པར་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་མེད་དུ་སྦྱོར་བདེ་བ། དེ་ལྟ་བུའི་བླ་མ་རྡོར་སེམས་དབྱེར་མེད་པས་གསུངས་པས། ངོ་བོ་རང་གི་རྩ་བའི་བླ་མ་དགོངས། སྐུ་ལས་བདུད་རྩིའི་རྒྱུན་བབས་སྒྲིབ་སྦྱངས་སྐྱོང་ཟེར། དེ་སྐུ་ལས་ཡ་གི་ཐུགས་ཀ་ནས་ཡི་གེ་ཧཱུྃ། ཧཱུྃ་ལ་ཨོཾ་བཛྲ་སཱ་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཱ་ཏྭ་མ་ཧཱ་ས་མ་ཡ་སཱ་ཏྭ་ཨ་ས་ཡི་གེ་བརྒྱད་ཀྱི་རྒྱ་བ་སུ་གང་དེ་དེའི་འོད་འདི་ར་ཡར་འཁོར་འོང་དུས་གང་དེ་སྐུ་ལས་བདུད་རྩི་བབས། བདུད་རྩི་དེ་དེ་ནས་ཡབ་ཡུམ་གཉིས་ཀྱི་དེ་ནས་ཁོ་ར་པར་ཁ་གསང་ནས་མར་བབས་ནས་རང་གི་དེ་ནས་ཁོ་ར་པར་པད་སྡོང་ནས་མར་འཁྲིལ་ནས་ད་དུ་རེ་རེ་འཁྲིལ་ཟེར་དུ་རེ་རེ་མར་ད་ཐིགས་པ་ནང་བཞིན་བརྒྱབ་ད་གང་ཡིན་ཅིག་པད་སྡོང་ནས་འདི་ར་མར་འཁྲིལ་འོང་ནས་རང་གི་ཚངས་བུག་ནས་མར་ཞུགས། ཚངས་བུག་ནས་མར་ཞུགས་ཏེ་རང་གི་ལུས་ཐམས་ཅད་ཀྱི་རྩ་དང་ཐམས་ཅད་ནས་མར་བབས།